ལགས་སོ། ད་དེ་རིང་ཡང་རྣམ་པ་ཚོ་དང་མཉམ་དུ་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་གླེང་སྟེགས་འདིའི་ཐོག་ནས་མུ་མཐུད་ནས་དེ། སློབ་དཔོན་ཆེན་པོ་ཧུའེ་ནན་གྱིས་མཛད་པའི་དམ་ཆོས་རིན་པོ་ཆེ་བརྟག་པའི་མདོ་ཞེས་པའི་དམ་ཆོས། ད་གཙོ་བོ་དེ་རྒྱ་ནག་ད་རྒྱ་བརྒྱུད་ནང་བསྟན་གྱི་ཁྲོད་ཀྱི་ད་བསམ་གཏན་གྱི་གཞུང་ལུགས་རྒྱ་ཆེན་པོ། གལ་ཆེན་པོ་འདི་འཆད་ཁྲིད་ཞུ་གི་ཡོད་པ་དེ་མུ་མཐུད་ནས་ཡང་ཚན་པ་ཕལ་ཆེར་13པ་དེ་དེ་རིང་ཞུ་གི་ཡིན། ད་དེ་ཡིན་དུས་ཚན་པ་13པ་དེ་འདྲ་བོ་ཡིན་ན་གཙོ་བོ་དེ་ལེའུའི་དབང་དུ་བཏང་བ་ཡིན་ན་ཕལ་ཆེར་ལེའུ་གསུམ་པ་གི་ནང་ལ་ཡོད་རེད། ད་ལེའུ་དང་པོ་དེ་སློབ་དཔོན་ཆེན་པོ་ཧུའེ་ནན་གྱི་རང་རྣམ་ལྟ་བུ་ཞིག་རེད་ལ། ལེའུ་གཉིས་པ་དེ་ཤེས་རབ་ཀྱི་ལེའུ་སོང་ནས་ལྟ་གྲུབ་དང་དངོས་དེ་གསུང་གི་ཡོད་རེད། ལེའུ་གསུམ་པ་དེ་ཡིན་ན་ད་དྲི་བ་དྲིས་ལན་ལ་སོགས་པའི་སྐོར་མང་པོ་ཞིག་ཡིན་དུས། ད་དེ་རིང་གི་སྐབས་དེ་ཡིན་ན་རྣམ་པ་ཚོ་དོ་སྣང་ཡོང་མཁན་དེ་ཚོ་གིས་ཅིག་ལེ་ཚན་སྔ་མ་དེ་ཚོ་གཟིགས་ཡོད་པ་ཡིན་ན། ཨ་ནི་ལེ་ཚན་སྔ་མ་གི་ནང་ལ་ད་འདིའི་སྐོར་དེ་སྤྱིར་བཏང་གི་མང་པོ་ཅིག་གསུངས་ཡོད་རེད། དེ་འདྲ་ཡིན་དུས་དཔེར་ན་དེའི་ནང་ལ་དོགས་འདྲི་གི་ལེའུ་གསུངས་རེད། དེ་གི་དོགས་འདྲི་གི་ལེའུ་དེ་ད་དེ་གི་ཤེར་ལོན་ཟེར་ན་འདྲ་ད་གཞུང་ཞབས་པ་ཞིག་རེད་དེ། རུས་མིང་ལ་ཝེ་ཟེར་བ་འདི་གི་སློབ་དཔོན་ཧུའེ་ནན་ལ་གསོལ་ཚིགས་ཕུལ་ནས་དེ་ནི་ཞལ་ཟས་བསོད་སྙོམས་ལ་ད་དེ་གདན་དྲངས་ནས་ཟེར་ན་འདྲ། ད་ཞལ་ཟས་ཀྱི་བྱ་བ་མཛད་ཟིན་པ་དང་ནི་སློབ་དཔོན་ཁྲུས་ཁང་ལ་ཡར་བཞུགས་ནས་དེ་ནི་དེ་ན་ཡོད་པའི་དཔོན་རིགས་དང་འདུས་པ་ཚང་མ་ལ་དེ་ནི་མཉམ་དུ་ཡོད་པའི་སྐབས་སུ་ནི་ཁོ་ཚོ་གི་དྲི་བ་དྲིས་པ་དེ་འདྲ་རེད། ད་དེ་འདི་དེའི་སྐབས་སུ་གཙོ་བོ་དེ་དེ་མཁན་པོ་དྷརྨ་ཏཱ་ར་དང་མཁན་པོ་དྷརྨ་ཏཱ་ར་ཟེར་ན་དེང་སང་ཡོངས་གྲགས་ཀྱི་དེ་བོ་དྷི་དྷརྨ་ཟེར་བའམ་ཡང་ན་རྒྱ་ནག་གི་ནམ་རྒྱུན་བོ་དྷི་དྷ་མོ་དྷ་མོ་ཙུའུ་ཧྲི་ཟེར་བ་འོ་ད་དེ་རེད། དེ་སྤྱིར་བཏང་གི་རྒྱ་གར་ལྷོ་ཕྱོགས་སུ་འཁྲུངས་ནས་དེ་ནི་རྒྱ་ནག་ལ་ཕེབས། ཕེབས་ནས་རྒྱ་ནག་གི་གོང་མ་ལིའང་ཝུ་ཏི་ཟེར་བ་དེ་དང་མཇལ་ནས་ཨ་ནི་མཇལ་འཕྲད་བྱུང་བ་རེད་དེ། མཇལ་འཕྲད་བྱུང་བ་ནང་བཞིན་ཅིག་ཡང་ཕན་ཚུན་རྟེན་འབྲེལ་འདྲ་བོ་ཡག་པོར་བསྒྲིགས་ནས་ཨ་ནི་འགྲོ་དོན་མ་བྱུང་བ་རེད། ད་དེ་འགྲོ་དོན་མ་བྱུང་བའི་སྐབས་སུ་དེ་རྒྱུ་མཚན་རྩ་བ་འདྲ་བོ་ག་རེ་རེད་ཟེར་ན། ཡང་དེ་གི་སློབ་དཔོན་དྷརྨ་ཏཱ་ར་སྐབས་དེར་ལ་ལྟ་གྲུབ་གསུངས་པ་དེ་ལྟ་གྲུབ་དེ་ཧ་ཅང་གི་དེ་མཐོ་དྲགས་པ་དང་ཟབ་དྲགས་པ་དང་རྒྱ་ཆེ་དྲགས་པའི་དབང་གིས་དེ་ནི་ལིའང་ཝུ་ཏི་གི་དེ་གི་དེ་བློ་ལ་མ་ཤོང་བ་ལྟ་བུའི་ད་དེ་འདྲའི་ཞིག་རེད་གསུངས་ནས་སྤྱིར་བཏང་གི་ན་དེ་འདྲ་གསུང་གི་ཡོད་རེད། ད་དེ་ན་ག་རེ་རེད་ཟེར་ན་ནི་གཙོ་བོ་དེ་དེ་གི་སེམས་ཀྱི་ངོ་བོ་ངོས་ཟིན་ནས་གནས་ལུགས་ཀྱི་རྟོགས་པ་རྒྱུད་ལ་སྐྱེ་བ་དེ་ཁོ་ན་ལས་དེ་ནི་གཞན་པ་གི་དེ་གི་དེ་རྩོལ་བཅས་དང་ཟག་བཅས་ཀྱི་ལམ་གྱི་དགེ་བ་དེ་ཚོ་གྲོལ་གི་མ་རེད་གསུངས་པ་དེ་རེད། ད་དེ་འདི་དཔེར་ན་རྗེ་བཙུན་མི་ལ་རས་པས་ཀྱང་ད་ཅིག་རས་ཆུང་པ་ལ་དེ་ག་འདྲ་གསུངས་ཡོད་རེད་ཟེར་ན། མི་མངོན་ནམ་མཁའི་དབྱིངས་ཤིག་ནས། རྫོགས་པ་སངས་རྒྱས་ཞལ་རྫུན་མཁན། རྫུན་མ་རེད་གསུངས་ཡོད་རེད་བ། ཞལ་རྫུན་མཁན། དྲང་དོན་གྱི་བསླུ་བྲིད་སོང་སོང་ནས། ངེས་པའི་དོན་ལ་རྟོགས་དུས་མེད། ཐ་སྙད་སྤོངས་ཤིག་རས་ཆུང་པ་གསུངས་རེད། དེ་གསུངས་པའི་སྐབས་སུ་ད་དེ་ནམ་རྒྱུན་གྱི་མི་དཀྱུས་མ་ཞིག་ཡིན་ན་སངས་རྒྱས་ཞལ་རྫུན་མཁན་རེད་ཟེར་བ་དང་དྲང་དོན་གྱི་བསླུ་བྲིད་རེད་གསུངས་པ་དང་ཐ་སྙད་ལ་སྤོངས་ཤིག་གསུངས་ཡོང་དུས་དེ་ཅིག་ཡང་སྤྱིར་བཏང་གི་མི་དཀྱུས་མ་ཡིན་ན་དང་ལེན་ཐུབ་མི་ཐུབ་ཡོང་གི་རེད། ད་ཡིན་ན་ཡང་དེ་གི་དེ་ངེས་དོན་གྱི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེ་བའམ་ཡང་ན་ངེས་དོན་གྱི་དེ་གི་དེ་མདོ་དང་དམ་ཆོས་ཀྱི་དགོངས་པ་ལྟ་བ་ཟབ་མོ་སྤྱོད་པ་བརླང་པོ་དེ་ཚོ་ཁོང་དུ་ཆུད་མཁན་གྱི་གང་ཟག་དེ་ཚོ་ཡིན་ན་ད་དེ་ཧ་གོ་གི་ཡོད་རེད། དེ་ཡིན་དུས་རྫ་དཔལ་སྤྲུལ་རིན་པོ་ཆེ་གི་ཀུན་བཟང་བླ་མའི་ཞལ་ལུང་གི་ནང་ལ་ཡང་ག་འདྲ་གསུངས་ཡོད་རེད་ཟེར་ན། ད་དེ་ཀུན་བཟང་བླ་མའི་ཞལ་ལུང་གཅིག་པུ་མ་རེད། ཡིན་ནའང་ཀུན་བཟང་བླ་མའི་ཞལ་ལུང་ནང་ལ་དཔེ་མཚོན་དང་བཅས་པའི་སྒོ་ནས་བཟོད་པ་ད་ཕ་རོལ་ཏུ་ཕྱིན་པ་དྲུག་བྱང་ཆུབ་སེམས་དཔའི་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ནས་དེ་ནས་བཟོད་པ་ལ་ད་སྡུག་བསྔལ་དང་ལེན་གྱི་བཟོད་པ། ཆོས་ལ་ངེས་སེམས་ཀྱི་བཟོད་པ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་གསུམ་ཡོད་པའི་ནང་གི་སྡུག་བསྔལ་དང་ལེན་གྱི་བཟོད་པ་མ་རེད། ཆོས་ལ་དེ་ཟབ་མོའི་དོན་ལ་མི་སྐྲག་པའི་མདོར་ན་དེའི་བཟོད་པ་དེ་གསུངས་པའི་སྐབས་སུ་དེ་རྡོ་རྗེ་དཀར་མོ་12དང་ངོ་མཚར་བའི་ཚིག་ཆེན་བརྒྱད་ལ་སོགས་པ་ཨ་ནི་རྫོགས་པ་ཆེན་པོ་གི་དེ་བྱ་རྩོལ་དང་བྲལ་བ། རང་སྣང་རིས་མེད་ཀྱི་དགོངས་པ། འོ་ད་ཅིག་དེ་གི་རྒྱུ་འབྲས་བྱ་རྩོལ་ལས་འདས་པ་ལ་སོགས་པའི་དེ་གི་དེ་དགོངས་པ་གཏིང་ཟབ་པོ་དེ་ཚོ་ཐོས་པ་ན་དེ་ནི་ཅིག་དེ་གི་བློ་ལ་ཤོང་བ་དང་དེ་ནི་སྐུར་བ་མི་འདེབས་པ་དང་དང་ལེན་ཐུབ་པ་དེ་ཚོ་ཡང་བཟོད་པ་ ཁྱད་ཆོས་ཡིན་གསུངས་ཡོད་རེད་བ། འོ་དེ་འདྲ་ཡིན་དུས་ད་དེ་འདྲ་ཡོང་བ་དེ་ལ་སྤྱིར་བཏང་གི་གོང་མ་ལི་ཝང་ཏི་དེ་ཧ་ཅང་གི་དེ་གི་དགེ་འདུན་གྱི་སྡེ་བཅས་རྒྱ་ཆེན་པོ་ཡང་བཙུགས། ཨ་ནི་སངས་རྒྱས་ཀྱི་བསྟན་པ་ཡང་སྤེལ། ཨ་ནི་དཀོན་མཆོག་གསུམ་དང་ཐེག་པ་ཆེན་པོའི་གཞུང་ལ་ཡང་ཧ་ཅང་དད་གུས་ཆེན་པོ་ཡོད་མཁན་དང་སློབ་གཉེར་ཡང་གནང་མྱོང་མཁན་དེ་དེ་འདྲ་རེད། ད་ཡིན་ན་ཡང་དེ་གི་དར་མོད་ཀྱི་དེ་གི་ཐེག་མཆོག་ཐེག་པ་མཆོག་གི་དོན་དེ་མར་གསུངས་ཡོང་དུས་ཨ་ནི་ཇི་མ་ཇི་བཞིན་དུ། ད་གཙོ་བོ་ང་རྒྱལ་པོ་ཚང་མ་ལ་ང་རྒྱལ་ཡོད་རེད་བ། དེ་འདྲ་ཡིན་དུས་རྒྱལ་པོ་གི་བྱ་བ་དེ་སྤོབས་ང་རྒྱལ་དང་འབྲེལ་ཏེ་ཡོད་དུས། དཔེར་ན་རྒྱལ་པོ་གསལ་རྒྱལ་ལ་སོགས་པའི་ཡང་དེ་སངས་རྒྱས་ལ་སྤྱིར་བཏང་གི་ཡོན་སྦྱར་ནས་དེ་ནི་བསོད་སྙོམས་ཕུལ་བ་དང་དགེ་རྩ་བསགས་པའི་སྐབས་སུ་ཡང་ཡང་གཅིག་དེ་ལ་ཞེ་འདོད་དང་ང་རྒྱལ་གྱི་ད་དེ་གི་དྲི་མས་སྦགས་པའི་སྐོར་མང་པོ་མདོ་གི་ནང་ལ་གསུངས་ཏེ་ཡོད་པ། དེ་ནང་བཞིན་གཅིག་དེ་གོང་མ་ལི་ཝང་ཏི་ལ་ཡང་ཁ་ཐུག་ལ་དེ་གི་སློབ་དཔོན་དྷརྨ་ཏཱ་ར་གིས། ཁྱོད་རང་གི་དེ་ཚོ་རང་སྤྱི་བཏང་གི་བསོད་ནམས་རེད་ད་ཕན་ཡོད་མ་རེད་གསུངས་ནས་དེ་གསུངས་བཞག་པ་དེ། དེ་ཁོའི་བློ་ལ་མ་བབས་ནས་ཁོ་ལ་ཕོག་ཐུག་ད་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་གང་ལྟར་ཡང་དེ་ཚོ་ཁ་སང་གོང་དུ་ཞུས་ཟིན་པ་རེད་ལ། སྤྱིར་བཏང་གི་གོང་མ་ལི་ཝང་ཏི་དང་ཁྱད་པར་དུ་དྷརྨ་ཏཱ་ར་དེ་རྒྱ་ནག་ལ་ད་ལྟ་བསམ་གཏན་གྱི་ཆོས་ལུགས་ཐོག་མར་སྤེལ་མཁན་ཡིན་པ་དང་། དེ་འདྲ་ཡིན་དུས་དེ་འདིའི་སྐོར་དུ་རྩ་བའི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནི་གོང་མ་ལི་ཝང་གིས་བདེན་དོན་མ་ཤེས་པའི་སྐྱོན་རེད། ད་དེ་ཁ་ཉིན་གྱི་ཚན་པ་གོང་དུ་ཞུས་ཟིན་པ་རེད། དེ་ཚན་པ་12་པའི་ནང་ལ་ཡོད་རེད། འོད་དཔག་མེད་ཀྱི་མཚན་བརྗོད་པ་ལས་བདེ་བ་ཅན་དུ་སྐྱེ་མིན། འོད་དཔག་མེད་ཀྱི་མཚན་བརྗོད་ནས་བདེ་བ་ཅན་དུ་སྐྱེ་གི་རེད་མ་རེད་ཟེར། ད་འདི་དྲི་བ་ཡི་ལེའུ་ཡིན། འདི་དྲི་བ་གནད་འགག་ཆེན་པོ་ཅན་ཁ་ཤས་གཅིག་དེ་རྒྱ་ནག་གི་སྤྱི་ཚོགས་ནང་ལ་སྐབས་དེར་ལ་གླེང་གཞི་གལ་ཆེན་པོ་ཡིན་པ་ཞིག་དེ་གོང་མ་ལི་ཝང་ཏི་དང་བོ་དྷི་ཏ་མོ་སློབ་དཔོན་དྷརྨ་ཏཱ་ར་གཉིས་ཀ་གི་མཁན་པོ་དྷརྨ་ཏཱ་ར་གཉིས་ཀྱི་བར་གྱི་དེ་ནི་གླེང་མོལ་གྱི་སྐོར་དེ་མི་མང་གི་ད་ཁ་རྒྱུན་དང་ངག་རྒྱུན་མང་པོ་ཞིག་གི་ཐོག་ནས་ཧ་ཅང་ཤུགས་རྐྱེན་ཆེ་བའི་སྤྱི་ཚོགས་གླེང་སློང་བྱེད་ས་རེད། ད་སྐད་ཆ་དེང་སང་བཤད་སྟངས་ན་གསར་འགྱུར་གལ་ཆེན་པོ་ཞིག་རེད། ད་གསར་འགྱུར་ད་ཅི་མ་རེད། དེ་སྐབས་སུ་ཁོ་རང་གནས་ཚུལ་དེ་བྱུང་ནས་ལོ་བརྒྱ་ཕྲག་གཅིག་གཉིས་དེ་འདྲ་འགྲོ་བཞག་ཡོད་ས་རེད་དེ། ད་བརྒྱ་ཕྲག་གཅིག་ལྷག་འགྲོ་བཞག་ཡོད་ས་རེད་དེ། ཡིན་ན་ཡང་གང་ལྟར་ཡང་དེ་ཁོ་མི་རྣམས་ཀྱིས་དོ་སྣང་བྱ་ཡུལ་ཆེན་པོ་ཞིག་ཡིན་པའི་རྒྱུ་མཚན་གྱིས་དེའི་སྐོར་ལ་དྲི་བ་ཞིག་བྱུང་འདུག་ད་དེའི་འོག་ལ་འོད་དཔག་མེད་ད་རྒྱ་ནག་ལ་བསམ་གཏན་ཆོས་ལུགས་ལས་གཞན་པའི་ཆོས་བརྒྱུད་གལ་ཆེ་ཤོས་དེ་དག་ཞིང་ཆོས་ལུགས་ཡིན་འདུག་པས། ད་དེ་ཕྱིས་སུ་ནི་ད་འཇར་པན་ལ་སོགས་པ་ཚང་མ་ལ་གལ་ཆེན་པོ་རེད། དེང་སང་རྒྱ་ནག་ལ་ཨ་མི་ཐོ་ཧྥོ་ཟེར་བ་དང་ད་ཀོན་ཡིན་ཕུ་ས་ཟེར་བ་དེ་གི་སྤྱན་རས་གཟིགས་དང་འོད་དཔག་མེད་གཉིས་ཀ་དེ་ཧ་ཅང་གལ་ཆེན་པོ་བརྩི་གི་ཡོད་རེད། ཤི་ཧྥང་སན་ཙུན་ཟེར་ནས་འོད་དཔག་མེད་གཙོ་འཁོར་གསུམ་དེ་ཡང་མི་མང་ཚོགས་ཡང་ཧ་ཅང་མང་པོ་ཞིག་གི་ཁྱིམ་ནང་ལ་ཁོ་རང་གི་དེ་བཤམས་ཡོད་པ་དང་དེ་འདྲ་ཡིན་དུས། འོ་ད་དེའི་སྐོར་ལ་བྲིས་བཞག་པ་རེད། དེ་ནས་ཤེར་དཔོན་ན་རེ་ཟེར། ད་དེ་སློབ་མ་ངས་ནམ་རྒྱུན་རབ་ཏུ་བྱུང་བ་དང་ཁྱིམ་པ་དག་གིས་སངས་རྒྱས་འོད་དཔག་མེད་ཀྱི་མཚན་བརྗོད་ཅིང་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་འདེབས་པ་མཐོང་ན། དེ་དག་གི་དེ་ལྟར་སྐྱེས་པ་དེས་བདེ་བ་ཅན་དུ་སྐྱེའམ་མི་སྐྱེ། བཙུན་པ་མཆོག་གིས་བདག་གི་ཐེ་ཚོམ་བསལ་བར་ཞུ་ཞུས་སོ། ད་ངས་ནམ་རྒྱུན་མི་མང་པོ་ཞིག་གིས་རབ་བྱུང་ཡིན་ན་འདྲ་ཁྱིམ་པ་ཡིན་ན་འདྲ་འོད་དཔག་མེད་དུ་གསོལ་བ་འདེབས་མཁན་དཔེ་མང་པོ་མཐོང་གི་འདུག་ཟེར་བ། རྒྱ་ནག་གི་མི་གཉིས་ཐུག་ན་ནང་པ་ཡིན་ན་ཨ་མི་ཐོ་ཧྥོ་ཟེར་གི་ཡོད་རེད་བ། འོད་དཔག་མེད་ཟེར་ཨ་མི་ཏཱ་བྷ་ལབ་གི་ཡོད་རེད། དེ་གི་ཨ་མི་ཏཱ་བྷ་ན་མོ་ཨ་མི་ཏཱ་བྷ་འོད་ཟེར་གི་ཡོད་རེད། སངས་རྒྱས་འོད་དཔག་མེད་མཁྱེན་ཟེར་གི་ཡོད་རེད། དེ་འདྲ་རེད། དེ་འདྲ་ཡིན་དུས་ཀྱི་ཡང་མི་སྐྱེ་ཟེར་ཏེ་ཐེ་ཚོམ་གཅིག་བསལ་རོགས་གྱིས་ཞེས་ཏེ། དེ་ནས་དེ་ལ་ད་ལན་གནང་རེད། དེ་ནས་སློབ་དཔོན་གྱི་ཞལ་ནས་དོན་འདི་བདག་གིས་ཁྱོད་ལ་འཆད་པ་ཡིན་པས་རྗེ་དཔོན་ཁྱོད་ཀྱིས་ལེགས་པར་གསོན་ཞིག་གསུངས། ཁྱེད་རང་གིས་ངས་ཁྱོད་ལ་དེ་སྐོར་བཤད་གི་ཡིན། ད་ཉོན་གསུངས། དབང་པོ་རྣོ་རྟུལ་ལས་ཞིང་ཁམས་ལ་ཉེ་རིང་དུ་གྱུར་པ་ཟེར། ད་དེ་ཁོང་རང་འདི་ཐུན་མོང་མ་ཡིན་པའི་གསུངས་གནང་ཡོད་རེད། དེ་ཡང་སྔོན་བཅོམ་ལྡན་འདས་རྒྱལ་པོའི་ཁབ་ཏུ་བཞུགས་ཏེ། ད་འདི་ངས་ཕལ་ཆེར་དེ་གི་འགྱུར་ནོར་འདུག་དེ་གི་ད་མཚམས་མཚམས་ལག་པ་ནོར་ནས་ན་གོ་བ་ལེན་ག་རེ་ཡིན་དྲན་གི་མི་འདུག་གང་ལྟར་ཡིན་གྱི་དེ་ཕལ་ཆེར་མཉན་ཡོད་རེད་བཞག་ད་ཡིན་ན་ཡང་དེ་རྒྱལ་པོའི་ཁབ་ཟེར་བྲིས་བཞག་འདུག་ད་རྗེས་མ་འདི་པར་སྐྲུན་བྱས་ན་འདི་མཉན་ཡོད་ལ་བསྒྱུར་དགོས་ཡོད་རེད། དེ་རེད། དེ་གི་དེ་འདྲའི་མཚམས་མཚམས་སེམས་མ་དྲན་དུ་ཡོད་ནའང་ཁ་ནས་དེ་འདྲའི་ནོར་འགྲོ་བའི་དེ་འདྲ་འདུག་ལག་པ་ནོར་དེ་ནི་དོ་སྣང་མ་བྱས་རེད་མ་གཏོགས། ད་ཡིན་གྱི་འདི་ཧ་གོ་གི་ཡོད་རེད། ད་ཐ་སྙད་དེ་ཡང་དེ་གི་དེ་མཉན་ཡོད་རེད་དོ། ད་ནི་བདེ་བ་ཅན་དུ་འདྲེན་པའི་མདོ་གསུངས་པའི་སྐབས་སུ་ཟེར་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་ནུབ་བདེ་བ་ཅན་ཞེས་བྱ་བ་དེ་ཐག་རིང་པོ་ཞིག་ན་ཡོད་པ་མིན་པར་གསལ་བོར་གསུངས་པ་ཡིན་ཟེར། ད་དེ་རེད། མདོར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་འོད་དཔག་མེད་པའི་ཞིང་གི་མདོ་གསུངས་དེ་ཐག་རིང་པོ་ཞིག་ན་ཡོད་མ་རེད་གསུངས་ཡོད་རེད་བ་ལབ་རེད། དེ་དེ་འདྲ་ཡིན་དུས་དངོས་གནས་རེད་རེད། དེ་གྲངས་མེད་ཅུང་ཟད་ག་རེ་ཞིག་གྲངས་མེད་འཇིག་རྟེན་མང་པོའི་ཕ་རོལ་ན། ཅུང་ཟད་དང་དུ་འཕགས་པའི་ཡུལ་ས་ན། རྣམ་པར་དག་པའི་ཞིང་ཁམས་བདེ་བ་ཅན་ཟེར། སྤྱིར་བཏང་གི་ཐག་རིང་པོ་ཡོད་པ་འདྲ་བོ་ཅིག་ཡིན་པ་ལ། ཡང་ཅིག་དེ་གི་བདག་གི་ཆུ་བུར་མིག་གིས་མ་མཐོང་ཡང་། རང་སེམས་གསལ་བའི་ཡུལ་ལ་མར་མར་ དམུ་གེའི་ཞིང་ལ་ཉེ་རིང་ཆད་མེད་ཕྱིར། བདག་གི་སྒོ་གསུམ་གུས་པས་ཕྱག་འཚལ་ལོ་ལ་སོགས་པ། ད་དེའི་ནང་མར་མང་པོ་ཞིག་དེ་མདོར་ན་དོན་ལ་ཉེ་རིང་མེད་པ་ཞིག་གསུང་གི་ཡོད་རེད། ད་འཆི་མ་ཐག་དེ་ཡང་དེ་གི་དེ་མ་ཐག་ཏུ་དེ་གི་འདྲེན་པ་འོད་དཔག་མེད་དེ་གི་སྐད་ཅིག་ཙམ་གྱིས་མདུན་དུ་སླེབས་ཐུབ་ཀྱི་ཡོད་པ། ཐག་ཉེ་ཅིག་ན་ཡོད་པ་འདྲ་བོ་ཞིག་ལ་གསུང་གི་ཡོད་རེད། ཐག་རིང་པོ་ཞིག་ན་ཡོད་པ་ཡང་གསུང་གི་ཡོད་དེ་གི་ད་དེ་རེད། དེ་ནི་སློབ་དཔོན་དབུས་སྣང་གི་མདོ་གི་དགོངས་པ་དེ་ག་འདྲ་ལེན་གི་ཡོད་རེད་ཟེར་ན། ཐག་རིང་པོ་ཞིག་ན་ཡོད་མ་རེད་གསུང་གི་ཡོད་རེད། གཞུང་ལུགས་ཀྱིས་བཤད་པ་ལྟར་བརྩིས་ན་ནི་རེད། རེད། གཞུང་ལུགས་ཀྱི་སྟེང་ན་ད་དེ་གྲངས་མེད་འཇིག་རྟེན་མང་པོ་ཕ་རོལ་ཡང་སོང་ཡོད། དེ་གི་དཔག་ཚད་101800་ཀྱི་བར་ཐག་ཡོད་པར་གསུངས་མོད་ཟེར། ད་འདི་མདོ་ནང་ན་དཔག་ཚད་འབུམ་ཕྲག་སྟོང་ཕྲག་ཟེར་ནས། དཔག་ཚད་འབུམ་ཕྲག་ཡིན་ན་དེ་ཞེ་དྲག་མ་རེད། ད་དཔག་ཚད་ཟེར་བ་དེ་ཕལ་ཆེར་རྒྱང་གྲགས་ལྟ་བུ་ཞིག་ད་ང་ཚོ་གི་ནམ་རྒྱུན་དེ་གི་ཡུལ་འདོམ་དང་རྒྱང་གྲགས། རྒྱང་གྲགས་800་ལ་དཔག་ཚད་ཟེར་ཡོང་དུས་དེ་ཅིག་ཀི་ལོ་མི་ཊར་ད་ལྟ་དེ་འདྲའི་གི་བརྩི་ཡོང་ན་ཡིན་ནའང་ཧ་ཅང་མ་རིང་པོ་ཞེ་དྲག་ཅིག་འགྲོ་གི་ཡོད་མ་རེད། ད་འབུམ་ཕྲག་ཟེར་ཡོང་དུས་དེ་འདྲའི་གཅིག་རེད་ཡོད་མ་རེད། ད་དེ་གི་གྲངས་མེད་འཇིག་རྟེན་མང་པོ་ཕ་རོལ་ཟེར་ཡོང་དུས་ལ་དཔག་ཚད་འབུམ་ཕྲག་1་དང་ཁྱོན་ནས་འབྲེལ་བ་ཡོད་མ་རེད། དེ་གི་ཆེ་ཚ་ཞིག་ཡིན་ནའང་འདིའི་སྐབས་ཀྱི་དེ་གི་གསུང་སྟངས་དེ་གི་ཁུངས་གང་ཡིན་ཞེས་ཞེ་དྲག་ཤེས་མ་སོང་རོ། ད་འདི་ཕལ་ཆེར་འགྱུར་ཡང་ནོར་ཡོད་མ་རེད་བསམ་གི་འདུག་དེ་གི་དེའི་སྐབས་སུ་ཡང་དེ་གི་ཞིབ་ཏུ་ལྟ་ཡོང་དུས་ཡང་དེ་ལྟ་བུ་ཁོང་གི་ཡིག་ཐོག་ནས་དེ་ག་རང་གསུངས་འདུག་དེ་ཡང་དོན་ལ་ད་མདོར་ན་གང་ལྟར་ཡང་དེ་གི་གཞུང་ལུགས་ཀྱི་ནང་ན་ཐག་རིང་པོ་ཡིན་པར་གསུངས་ཡོད་ན་འདྲ། མདོ་གི་ནང་ན་ཐག་ཉེ་བོ་ཡིན་པར་གསུངས་ཡོད་ན་འདྲ། དོན་གྱིས་ནི་དེ་སྡིག་པ་དང་སྒྲིབ་པོ་དེ་གི་དེ་སྒྲིབ་པས་བསྒྲིབས་ཏེ་ཡོད་པ་ལ་བརྟེན་ནས་གྲངས་མེད་འཇིག་རྟེན་མང་པོ་ཕ་རོལ་ཟེར་ཧ་ཅང་ཐག་རིང་པོ་རེད། ཨ་ནི་སྡིག་པ་དང་སྒྲིབ་པས་བསྒྲིབས་མེད་ན་ཐག་ཉེ་པོ་རེད་གསུངས། ད་དེ་འདྲ་ཞིག་རྒྱབ་སྟངས་དེ་དཔེ་མ་བཟོད་པ་སྙིང་རྗེ་པོ་འདུག་བ། དོན་ལ་གནས་པ་འདུག་ལ། གོ་བདེ་ངེས་བདེ་བོ་འདུག་ལ། དངོས་ཡོད་གནས་ཚུལ་ཡང་དེ་འདྲ་ཡིན་ས་རེད། གང་རེད་ཟེར་ན་ང་ཚོ་དེ་གི་བསམ་མདོག་པ་རེད་ཟེར་འོང་དེ་ཡང་ང་ཚོ་མཚམས་མཚམས་ལ་ཅིག་ལྷོ་ནུབ་རྔ་ཡབ་ཀྱི་གླིང་ཕྲན་ཟེར་བ་འདྲ་བོ་དང་། འདི་ནས་ཉི་མ་ལྷོ་ནུབ་མཚམས་ཕྱེད་ན། གནས་ཆེན་རྡོ་རྗེ་གདན་གྱི་ནུབ་ཕྱེད་མཚམས། རྔ་ཡབ་གླིང་ཕྲན་ས་གཞི་དྲུང་པོ་ཡོད་ཟེར་དེ་འདྲ་གསུང་གི་ཡོད་རེད་དེ། ཡང་རིག་འཛིན་འཇིགས་མེད་གླིང་པའི་བསམ་མདོག་པ་རེད་སྨོན་ལམ་ལྟ་བུའི་ནང་ལ་ག་འདྲ་གསུང་གི་རེད་ཟེར་ན། ད་དེ་གི་དེ་སྙིང་དབུས་བསམ་མདོག་འབར་བའི་ཕོ་བྲང་ནས། ལྷན་སྐྱེས་ཡེ་ཤེས་རོལ་པའི་རྩལ་རྫོགས་ནས། རང་རིག་པད་འབྱུང་རྗེ་དང་མཇལ་བར་ཤོག་གསུངས་ནས། ནང་གི་དེ་གི་དེ་སེམས་ཀྱི་དབུས་ནས་དེ་དོན་དམ་པའི་བསམ་མདོག་འབར་བ་དེ་རང་གི་སྙིང་དབུས་ནས་སད་ཡོང་བ་ཞིག་ཡིན་པ་ལས་ཕྱི་ལོགས་ལ་སོང་ནས་རྙེད་ཡོང་བ་ཞིག་ཡིན་པར་གཙོ་བོ་གསུང་གི་མི་འདུག་བ། འོ་དེ་འདྲ་ཡིན་དུས་ཀྱི་གཙོ་བོ་སྙིང་དབུས་ནས་སད་ཟེར་ན་ཡང་ད་དེ་སྒྲིབ་པ་དག་ནས་རྟོགས་པ་ངང་གིས་འཆར་ཡོང་བ་དེ་དང་འབྲེལ་བ་ཡོད་དུས། མདོར་ན་འདིའི་སྐབས་སུ། དེ་མི་དགེ་བ་10་དང་ལོག་པ་བརྒྱད་ལ་སོགས་པའི་སྒྲིབ་པ་ཡོང་མཁན་ལ་ལྟོས་ན་ཐག་རིང་བ་རེད། དེ་བཞིན་དུ་དབང་པོ་དམན་པ་ལ་ལྟོས་ནས་ནི་ཐག་རིང་ལ། དབང་པོ་རྣོན་པོ་ལ་ལྟོས་ནས་ནི་དེ་ཐག་ཉེ་བ་ཡིན་ནོ་གསུངས། ལར་གང་ཟག་ལ་རིགས་གཉིས་སུ་ཡོད་པ་ལས་ཆོས་འདི་རྣམ་པ་གཉིས་སུ་མེད་དེ་གསུངས། ད་དེ་འོག་ལ་ཡང་དེ་སྐོར་གྱི་ཚིག་གཅིག་ཡང་ཡོད་ལ། དེ་གི་དེ་རྨོངས་དང་རྟོག་པའི་ཉེ་རོལ་གྱིས་ཟེར། ཆོས་ལ་གཉིས་ཡོད་མ་རེད་ཟེར། ཡང་ན་དབང་པོ་རྣོ་རྟུལ་གྱི་ཆོས་གཉིས་སུ་ཆགས་པ་རེད་གསུངས། རྨོངས་པ་དང་མ་རྨོངས་པའི་དབང་ལས་དམན་པ་དང་མཆོག་གི་ཁྱད་པར་ཆེ་ཞིང་། དེ་ལས་མཐོང་བ་ལ་མྱུར་བུལ་གྱི་ཁྱད་པར་བྱུང་བ་ཡིན་ནོ། རྨོངས་པས་ནི་སངས་རྒྱས་ཀྱི་མཚན་བསྡུས་ནས་དེ་དང་དེའི་ཞིང་ཁམས་སུ་སྐྱེ་བར་སྨོན་པ་དང་། མཁས་པས་ནི་རང་གི་སེམས་རྣམ་པར་དག་པར་བྱེད་པ་ཡིན་ཏེ་ཟེར། ད་དེ་དངོས་གནས་ཡིན་ས་རེད། སེམས་རྟོགས་ན་སངས་རྒྱས་ལོགས་སུ་མེད་པའི་དེ་གི་དེ་མར་ཡེ་ཤེས་ཡིན་པས་སངས་རྒྱས་གཞན་ནས་འཚོལ་བར་འདི་ཞེས་མི་བྱའོ་གསུངས། ད་ཚིག་དེ་ཕལ་ཆེར་དེ་འདྲ་རེད། འཕགས་པ་འདའ་ཀ་ཡེ་ཤེས་ཀྱི་མདོ་གི་ནང་ན་ཡང་སེམས་རྟོགས་ན་ཡེ་ཤེས་ཡིན་པས་སངས་རྒྱས་གཞན་ནས་མི་འཚོལ་བར་འདི་ཞེས་བྱའོ་གསུངས་ནས། ཨ་ནི་སངས་རྒྱས་མྱ་ངན་ལས་འདའ་ཁ་མི་དེ་སྐྱེ་བོ་རྣམས་འདའ་ཁ་ཡང་དེ་ལྟ་བུ་རང་དགོས་རེད་གསུང་གི་ཡོད་རེད་བ། ད་གི་རང་གི་སེམས་རྣམ་པར་དག་པར་བྱེད་པ་ཡིན་ཏེ། དེས་ན་འཕགས་པ་དྲི་མ་མེད་པར་གྲགས་པ་ལྟ་བུའི་མདོ་ལས་ཀྱང་སེམས་ཡོངས་སུ་དག་པ་དེ་འདྲ་བར་སངས་རྒྱས་ཀྱི་ཡོངས་སུ་དག་པར་འགྱུར་རོ་ཟེར། ད་དེ་ཕལ་ཆེར་དེ་གི་ཇི་ལྟར་བྱང་ཆུབ་སེམས་དཔའི་ཟེར་བ་ལ་སོགས་པའི་སྒོ་ནས་དེ་ནི་བོད་ཀྱི་ནང་གི་མདོ་ཚིག་ཇི་མ་ཇི་བཞིན་དུ་ངས་ཕར་དྲངས་པའི་ཚུལ། ད་དེ་བསྒྱུར་ཟེར་ན་འདྲ་འདྲ། དེའི་སྐབས་སུ་ངས་རྒྱ་སྐད་ཀྱི་ཐོག་ན་ཡོད་པའི་དེ་གི་མདོ། དབུས་མོ་ཅེ་ཅིན་ལབ་ཀྱི་ཡོད་རེད་བ། དྲི་མེད་གྲགས་པའི་མདོ་དང་དེ་ནི་བོད་ཡིག་གི་ཐོག་ན་ཡོད་པའི་དྲི་མེད་གྲགས་པའི་མདོ་གཉིས་ཀ་བསྡུར་ཡིན་པ། ནི་བསྡུར་དུས་ཀྱི་འདིའི་ཚིག་འདི་ཕལ་ཆེར་བོད་ཡིག་ནང་ན་ཡོད་པའི་ཚིག་དེ་ཡིན་ས་རེད། ད་ཇི་མ་ཇི་བཞིན་དུ་ཕར་བསྒྱུར་ཡི་རེད། སེམས་ཡོངས་སུ་དག་པ་དེ་འདྲ་བར་སངས་རྒྱས་ཡོངས་སུ་དག་པར་འགྱུར་བ་ཟེར། ད་དེ་གླེང་གཞིའི་ལེའུ་ལ་སོགས་པའི་སྐབས་སུ་ཡང་དེ་གི་སེམས་ཅན་གྱི་ཞིང་ལ་སངས་རྒྱས་ཀྱི་ཞིང་ངོ་ལ་སོགས་པ་ཧ་ཅང་ཧ་ཅང་རྒྱས་པ་གི་སྒོ་ནས་ད་དེ་གསུངས་ཡོད་རེད། ཚངས་པ་རལ་པ་ཅན་དང་ནི་དེ་ནི་ཤཱ་རིའི་བུ་གཉིས་ཀ་དྲི་བ་དྲིས་ལན་ལ་སོགས་པ་ད་སྐོར་ང་ཚོ་ཡོངས་གྲགས་ཀྱི་གླེང་གཞི་ཧ་ཅང་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ལ། དེ་ནི་མདོ་སྔགས་རྡོ་རྗེ་ཐེག་པའི་སྐབས་སུ་སྣང་བ་སླར་སྒྲུབ་པའམ། དེ་ནི་རང་སྣང་དུ་གདོད་ནས་དེ་རྣམ་པར་དག་པ་དཀྱིལ་འཁོར་གསུམ་གྱི་རང་བཞིན་ཡིན་པར་གསུངས་པའི་སྐབས་སུ་ཡང་མདོ་ཕྱོགས་ཀྱི་ལུང་འདྲེན་གཙོ་བོ་གཅིག་དེ་དྲངས། དྲི་མེད་གྲགས་པའི་གཏམ་གྱི་མདོ་དེ་དྲང་གི་ཡོད་རེད་བ། འོ་དེ་འདྲ་རེད་ཞེས་གསུངས་པ་ཡིན་ནོ། དེ་ཡང་མི་རྗེ་མཆོག་ཉིད་མ་དག་པའི་གང་ཟག་མི་རྗེ་ཟེར་ད་དེ་སྐབས་སུ་སྐུ་ངོ་ཟེར་ན་འདྲ་བོ་རེད། ད་སྐུ་ངོ་ཁྱེད་རང་དེ་གི་དེ་མ་དག་པའི་ཞིང་གི་གང་ཟག་ཡིན་ན་ཡང་། གལ་ཏེ་སེམས་རྣམ་པར་དག་པར་གྱུར་ན་གཉིས་པ་དང་བྲལ་བར་འགྱུར་རོ་ཟེར། ཁོ་རང་གི་གལ་ཏེ་ཉི་མ་གཅིག་ལ་དེ་སེམས་རྣམ་པར་དག་སོང་བ་ཡིན་ན་ཁྱེད་ད་ལྟ་ཡོད་ས་དེ་མ་དག་པའི་ཞིང་ཁམས་ན་ཡོད་པ་ལྟ་བུ་རེད་དེ། སེམས་རྣམ་པར་དག་སོང་ན་དོན་གྱིས་དག་པ་ཆགས་སོང་རེད། གཞན་དུ་ན་ཟེར། གལ་ཏེ་ཁྱོད་རང་སེམས་རྣམ་པར་མ་དག་ན་ཁྱོད་རང་བདེ་བ་ཅན་གྱི་ཞིང་ཁམས་ན་ཡོད་ན་ཡང་ཕན་ཐོགས་ཡོད་མ་རེད་གསུངས། ད་དེ་དངོས་ཡོད་གནས་ཚུལ་རེད། བདེ་བ་སངས་འཕགས་པ་ཅན་འདི་སྟོན་པ་ཐུགས་རྗེ་ཅན་དང་མཉམ་དུ་ཡོད་རེད་དེ། ཤཱ་རིའི་བུས་དེ་གི་སེམས་རྣམ་པར་མ་དག་པ་ཡིན་ཙང་ཞིང་ཁམས་དེ་མ་དག་པར་མཐོང་། ཚངས་པ་རལ་པ་ཅན་གྱིས་དེ་གི་དེ་ནི་སེམས་རྣམ་པར་དག་པ་ཡིན་ཙང་འཕགས་པ་འདི་གི་སངས་རྒྱས་ཤཱཀྱ་ཐུབ་པའི་ཞིང་ཁམས་མི་མཇེད་ཀྱི་འཇིག་རྟེན་གྱི་ཁམས་འདི་ཡང་དེ་ནི་བདེ་བ་ཅན་གྱི་ཞིང་ཁམས་ནང་བཞིན་ཅིག་མཐོང་བཞག་པ་རེད་བ། འོ་དེ་ཡིན་འདི་གི་དེ་ནི་བདེ་བ་ཅན་གྱི་ཞིང་གི་གང་ཟག་ཡིན་ན་ཡང་ཁྱེད་རང་ཅང་རྣམ་པར་མ་དག་ན་ཕན་ཐོགས་པ་མ་རེད་གསུངས། ང་ཚོ་འཇིག་རྟེན་པའི་གཏམ་དཔེ་ལའང་ཅིག་མར་ལྐོག་སྣུམ་གྱིས་མི་ཐུབ་ཟེར་བ་ཞིག་ཡོད། མར་ལྐོག་དེ་འདྲ་ཡིན་འདི་གི་དེ། ཞེ་དྲག་ང་ཚོ་མཚམས་མཚམས་དེ་འདྲ་རེད་བ། སོ་སོ་གི་སློབ་སྦྱོང་འདྲ་མ་བྱས། དད་པ་དག་སྣང་འདྲ་མེད། ཉམས་ལེན་འདྲ་མེད་ན་བླ་མ་ཇི་བཞིན་བསྟེན་པ་དང་མི་ཚེ་གཅིག་ལ་མཉམ་དུ་ཡོད་པའམ། བཤད་གྲྭ་དང་དེ་གི་མཚན་ཉིད་ཀྱི་གྲྭ་ས་དང་ནི་གཙུག་ལག་སློབ་གཉེར་ཁང་ཆེན་པོ་ཞིག་གི་ནང་ནས་མི་ཚེ་གང་བོ་འཚོ་བ་སྐྱེལ་བསྡད་ན། མི་ཚེ་གང་བོ་དེ་དང་གི་བཀའ་ཤག་བཀའ་པ་དང་དེ་རིགས་ཀྱི་དེ་བྱ་བ་བྱེད་བསྡད་པ་ཡིན་ན་ཅང་བློ་སྐྱེད་ཙེ་ཅང་ཡོང་ཡོད་མ་རེད་བ། དེ་འདྲ་ཡིན་དུས་ཀྱི་མདོར་ན་གཙོ་བོ་དེ་རང་གི་སེམས་ཡིན་ས་རེད། སེམས་རྣམ་པར་དག་ན་དེ་གི་སྐྱོན། མ་དག་ན་ནི་དེ་བདེ་བ་ཅན་གྱི་ཞིང་ཁམས་ན་ཡོད་ན་ཁྱོད་སྐྱོན་ཅན་རེད་གསུངས། དེ་དག་འདི་རེད་བ། གཙོ་བོ་འདི་དག་བརྟག་པ་མཐའ་བཟུང་གི་དབང་དུ་བཏང་ནས་དེ་དཔེ་བཞག་པ་རེད། ང་ཚོ་དཔེ་ཆ་གི་བཤད་སྟངས་ཡིན་ན། དེ་མ་གཏོགས་ཡང་བདེ་བ་ཅན་གྱི་ཞིང་ཁམས་ན་ཐ་སྙད་ཀྱི་དབང་དུ་བཏང་ན་དངོས་གནས་ཀྱི་འདི་འདྲའི་གི་དེ་སྐྱོན་ཅན་གྱི་གང་ཟག་རྣམ་པར་མ་དག་པ་ཡོད་རེད་པས་ཟེར་ན་ད་དེ་རང་ཡིན་ས་མ་རེད། གང་ཟེར་ན་བདེ་བ་ཅན་གྱི་ཞིང་ཁམས་འདི་སངས་རྒྱས་འོད་དཔག་མེད་ཀྱི་སྨོན་ལམ་གྱི་མཐུ་ལས་གྲུབ་པའི་ཞིང་ཁམས་ཡིན་ཙང་། དེས་ན་ད་སྤྱིར་བཏང་གི་དེ་གི་བུད་མེད་མེད་ཀྱང་མངལ་ནས་སྐྱེ་བ་མེད། ག་རེ་ལ་སོགས་པ་ད་མདོར་ན་དེ་སྐབས་ཀྱི་བདེ་བ་ཅན་གྱི་ཞིང་ཁམས་ཀྱི་ཁྱད་ཆོས་དེ་ཚོ་གསུངས་ཡོང་དུས། དེའི་ནང་ན་ཡང་དཔེར་ན་དེ་གི་བྱང་ཆུབ་སེམས་དཔའ་ཕྱིར་མི་ལྡོག་པ་དང་། འོ་ད་དེ་ལ་སོགས་པ་དེ་ནི་གཟུགས་རྣམ་མངོན་ཤེས་ལ་སོགས་པའི་ཡོན་ཏན་དང་ལྡན་པ། འོ་དེ་གི་དེ་འདྲ་བོ་ཡིན་པར་གསུངས་ཡོད་པ་ལས་རང་མ་དག་པའི་ཞིང་ཁམས་ལྟ་བུ་ཡིན་གྱི་ཡོད་མ་རེད། དེ་གི་བདེ་བ་ཅན་གྱི་ཞིང་ཁམས་དེ་དག་པའི་ཞིང་ཁམས་རེད། ད་ཞིང་ཁམས་ལ་དག་དང་མ་དག་གཉིས་དག་པའི་ཞིང་ཁམས་རེད། སེམས་རྣམ་པར་དག་མ་དག་ན་སྐྱོན་དང་བཅས་པ་རེད་གསུངས། གལ་ཏེ་ཤར་ཕྱོགས་ཀྱི་མ་དག་པའི་ཞིང་ཁམས་མེད། ད་འདི་བརྡ་ཆད་དེ་འདྲ་ཞིག་རེད། འདི་ཤར་ཕྱོགས་ནུབ་ཕྱོགས་ཟེར་བ་དེ་མདོར་ན་དེ་མ་དག་པའི་ཞིང་དེ་ཤར་ཕྱོགས་ཟེར། ཟོར་ཡངས་པོ་ཞེ་པོ་ཅིག་གསུང་སྟངས་ཡིན་ས་རེད། འདི་ཁོང་གི་ནུབ་ཕྱོགས་ཟེར་ཡོང་དུས་དེ་དག་པ་དེ་དེའི་ལྡོག་ཕྱོགས་བྱས་ནས་ཤར་ཕྱོགས་གསུངས་ཡག་པ་དེ། དངོས་གནས་ཤར་ཕྱོགས་ཚང་མ་མ་དག་པ་ཡིན་པ། ནུབ་ཕྱོགས་ཚང་མ་དག་པ་ཡིན་པའི་དོན་དག་དེ་འདྲའི་རེད་མི་འདུག་ད་ང་ཚོ་ཡང་སངས་རྒྱས་མི་བསྐྱོད་པ་ལ་སོགས་པའི་དྲུང་དེ་དག་པའི་ཞིང་ཁམས་ཤར་ཕྱོགས་ལ་ཡང་ཡོད་རེད་བ། འོ་དེ་འདྲའི་རིགས་ལྔའི་ཞིང་ཁམས་ཀྱི་དབང་དུ་བཏང་ན་སྤྱིར་བཏང་ཡིན་ན། འདི་སྐབས་སུ་ཤར་ཕྱོགས་ཀྱི་ཟེར་བ་དེ་དེ་འདྲའི་རེད། མ་དག་པའི་ཞིང་ཁམས་མི་དག་པའི་སྡིག་པ་བསགས་ནས་སངས་རྒྱས་ཀྱི་མཚན་བརྗོད་པ་དེ། དག་པའི་ཞིང་ནུབ་ཕྱོགས་བདེ་བ་ཅན་ལ་སོགས་པ། བདེ་བ་ཅན་ཕྱོགས་སུ། བདེ་བ་ཅན་གྱི་ཕྱོགས་སུ་སྐྱེ་བར་སྨོན་ལམ་འདེབས་ན། འོ་ན་ནུབ་ཕྱོགས་པ་དག་གིས་སངས་རྒྱས་ཀྱི་མཚན་བརྗོད་ནས་ཞིང་ཁམས་གང་དུ་སྐྱེ་བར་སྨོན་ལམ་འདེབས་ཟེར། ད་དེ་རེད། ང་ཚོ་མ་དག་པ་དེ་ཚོ་གིས་བདེ་བ་ཅན་གྱི་ཞིང་ཁ་ཤར་འཁོར་བལྟས་ནས་ང་དེར་སྐྱེ་བར་ཤོག་ལབ་ན། ཡང་དེ་ན་ཡོད་མཁན་དེ་ཚོ་ཡང་ཁ་རྒྱང་ན་འཁོར་ནས་ང་འདིར་སྐྱེ་བར་ཤོག་ཟེར་ཡང་ཁ་ཕར་འཁོར་དགོས་རེད་པས་ལབ་རེད། ད་རྡོག་རྡོག་རང་གི་སེམས་རྣམ་པར་མ་དག་པར་གཉིས་སྣང་དང་འཁྲུལ་བ་དང་འཛིན་པ་གི་སྤྱིར་བཏང་གི་དེ་གི་རེ་བ་བརྒྱབ་བསྡད་ན། ད་ཚང་མ་གང་ལྟར་ཡང་དམིགས་པའི་ཁང་བཟང་བདུད་ཀྱིས་ནི་བཅོམ་རིམ་ཞེས་མདོ་ལས་གསུངས་ཟེར་བ་དང་བཞིན་ཅིག་ཐ་མ་དེ་ལ་ད་ཅིག་དཀའ་ངལ་ཅིག་གི་ནང་ལས་ཐར་གི་མ་རེད་གསུང་གི་ཡོད་ས་རེད། དེ་འདྲ་ཡིན་དུས་ད་འདི་ཡང་དེ་གི་ཐེག་པ་མཆོག་དངོས་གནས་ཀྱི་ལྟ་བ་མཐོན་པོ་གི་གསུང་སྟངས་རེད། ཡང་ཐ་སྙད་དུ་ཡང་དེ་གི་སྤྱིར་བཏང་གི་རྣམ་གཞག་དབང་དུ་བཏང་ན་བདེ་བ་ཅན་ཡིད་ལ་བྱེད། འོད་དཔག་མེད་པའི་མཚན་བརྗོད། འོད་དཔག་མེད་ཡིད་ལ་བྱེད། ཨ་ནི་དམིགས་པ་གཏད། འདུན་པ་གཏད་ན་ཨ་ནི་ཕན་ཡོན་ཡོད་པ་ཡོད་ཚུལ་ལ་སོགས་པ་ད་མང་པོ་གསུང་རྒྱུ་ཡོད་རེད། དེ་ད་དེ་ག་རང་རེད། ད་གཞི་གྲུབ་ཀྱི་ཡོད་རེད། ཡིན་ན་ཡང་འདི་ད་དོན་དམ་ངེས་པའི་དོན་གྱི་དབང་དུ་བཏང་བའམ། ང་ཚོ་འཕོ་བ་ལ་ཡང་སྤྱིར་བཏང་གི་ཡིན་ན་རབ་སྦྱོར་གྱི་ལྟ་བ་རྒྱས་འདེབས་ཀྱི་འཕོ་བ། འབྲིང་ལོངས་སྐུ་ག་རེ་བསྐྱེད་རྫོགས་ཟུང་འཇུག་གི་འཕོ་བ། ཐ་མ་སྤྲུལ་སྐུ་དེ་གི་ད་ཐུགས་རྗེ་ཟུང་འཇུག་རྗེས་འཛིན་གྱི་འཕོ་བ། ཐ་མལ་པ་དེ་གི་ད་ཅིག་འདུ་ཤེས་གསུམ་ལྡན་གྱི་འཕོ་བ་ལ་སོགས་པ་དེ་ནི་འཕོ་བ་ལ་རྣམ་པ་ལྔ་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་འདུག་བ། དེ་འདྲ་བོ་ཅིག་ཡོང་དུས་ད་འདི་ནང་ན་བདེ་བ་ཅན་ལ་སྐྱེ་ལུགས་ལ་རིམ་པ་མང་པོ་ཡོད་རེད། དེས་ན་ཤེས་པ་རྨོངས་པ་རང་བཞིན་མི་རྟོགས། ད་ཆོས་གནས་ལུགས་ཀྱི་རང་བཞིན་གྱི་སེམས་ངོ་མ་མཐོང་ནས་རང་གི་ལུས་ལ་གནས་པའི་དག་པའི་ཞིང་ཁམས་ངོ་མི་ཤེས་པར། ཨ་ནི་ཤར་མོན་ནུབ་མོན་ཟེར། ད་ཤར་ཡ་དེ་གི་དེ་ཡ་ཕྱི་ལོགས་ཅིག་ལ་དེ་ནི་རེ་བ་བརྒྱབ་ད་ན། དེ་ནི་གནས་ལུགས་དག་པ་དག་རྟོགས་པ་དག་གི་ངོ་ལ་ནི་གང་ན་གནས་པའི་གཞི་དེ་ཉིད་དག་པའི་ཞིང་ཁམས་དང་འདྲ་བ་ཡིན་ཏེ་གསུངས། དེ་ཕྱིར་བཅོམ་ལྡན་འདས་ཀྱིས་བདེ་བ་ནི་གང་དུ་གནས་པའི་གཞི་དེ་ཉིད་ཀྱི་རྗེས་སུ་རྟག་ཏུ་གནས་པ་ཡིན་ནོ་ཟེར། འོ་དེ་གསུངས་མཛད་པ་རེད། དེ་བཅོམ་ལྡན་འདས་ཀྱིས་དེ་འདྲ་ཞིག་གསུངས་ཡོད་རེད། དེ་ནས་མཛངས་པ་ཁྱེད་ཀྱིས་སེམས་སུ་མི་དགེ་བ་མེད་པར་ཤེས་པ་ཡིན་ན། འདི་ནས་བདེ་བ་ཅན་དུ་འགྲོ་བར་ཐག་མི་རིང་ངོ་གསུངས། ད་དངོས་གནས་ཀྱི་ཚིག་དེ་ག་རང་རེད་འདུག་བ། ཁྱེད་རང་གི་སེམས་རྣམ་པར་དག་པ་ཡིན་ན་དེ་ནི་བདེ་བ་ཅན་གྱི་ཞིང་ཁམས་ལ་ད་ ག་དུས་འགྲོ་བསམ་ན་འགྲོ་ཆོག་གི་རེད། ད་དེ་རེད། འདི་སྐབས་སུ་འདི་ག་མཆན་ཞིག་གང་གིས་བརྒྱབ་འདུག་བ། ད་དེ་རེད། འདིར་སྨོས་པའི་ཤར་ཕྱོགས་དང་ནུབ་ཕྱོགས་ནི་བརྗོད་བདེ་བའི་དབང་དུ་བྱས་པ་རེད། ད་ང་ཚོ་མ་དག་པའི་ཞིང་ཁམས་ལ་དང་སྤྱོད་ཡུལ་དང་ནུབ་ཕྱོགས་ཅེས་པ་དེ་དག་པའི་ཞིང་ཁམས་དང་དེའི་སྤྱོད་ཡུལ་ལ་གོ་བ་ལེན་དགོས་པ་རེད་ཟེར་བ་དེ་འདྲ་རེད། གལ་ཏེ་མི་དགེ་བ་དང་བཅས་ན་ནི་སངས་རྒྱས་ཀྱི་མཚམས་འདས་ནའང་བདེ་བ་ཅན་དུ་སྐྱེ་དཀའ་རེད་གསུངས། ད་དེ་རེད། རྣམ་རྟོག་གི་མཚམས་མེད་ལྷ་དེ་དང་འདྲེས་ནས་བདེ་བ་ཅན་དེ་ཡང་དོན་དམ་པའི་ངེས་དོན་གྱི་དེ་བདེ་བ་ཅན་དངོས་གནས་དེ་སྙིང་དབུས་ཟངས་མདོག་འབར་བའི་ཕོ་བྲང་ཟེར་བ་ནང་བཞིན་སྙིང་དབུས་བདེ་བ་ཅན་གྱི་ཕོ་བྲང་ལ་འགྲོ་དགོས་ན་དེ་རྣམ་པར་དག་པའི་སེམས་རྣམ་པར་དག་ནས་དེ་རང་གི་སེམས་ཀྱི་ཐོག་ནས་འཛིན་པ་སྤང་དགོས་ཡོད་ཟེར། དེའི་ཕྱིར་ད་ནི་དགེ་བའི་བཤེས་གཉེན་གྱི་བསླབ་བྱ་ལྟར། ད་ནི་ད་དགེ་བའི་བཤེས་གཉེན་གྱིས་ཇི་ལྟར་བསླབ་པ་ལྟར་དུ་དེ་ནི། ཐོག་མར་མི་དགེ་བ་བཅུ་སྤང་བ་ནི་དཔག་ཚད་འབུམ་དུ་ཕྱིན་པ་ཡིན་ནོ་ཟེར། ད་དེ་རེད། དེ་ཐག་ཉེ་རུ་ཉེ་རུ་སོང་ནས་འདི་ནི་དཔག་ཚད་འདི་འབུམ་དང་བརྒྱ་སྟོང་ཡོད་རེད་གསུང་བ་དེའང་གཙོ་བོ་དེ་འདི་གོ་ཡ་དཔེ་འདུག་བ། དེ་གི་ད་དང་པོ་ཐག་ཉེ་བ་དཔེ་བོ་ཅིག་ག་སོང་། དེ་ནི་ལོག་པ་བརྒྱད་དང་ལྕི་བ་བཞི་ལོག་པ་བརྒྱད་ལ་སོགས་པ་ཡོང་གི་ཡོད་རེད། ཕལ་ཆེར་དེ་མུ་ན་དེ་གི་ལྕི་བཞི་ལོག་བརྒྱད་ཀྱི་སྐོར་ཆ་གི་ལོག་པ་བརྒྱད་ཀྱི་སྐོར་དེ། གཅིག་བྱས་ན་འདི་ནང་ལ་དེ་བཤགས་པ་གི་ལེའུ་གཅིག་ཡོད་རེད། དེའི་སྐབས་སུ་ཕལ་ཆེར་ཡོང་གི་ཡོད་རེད་བསམ་གྱི་འདུག་ད་ལོག་པ་བརྒྱད་སྤང་བ་ན་དཔག་ཚད་བརྒྱ་སྟོང་གི་བར་དུ་འགྲོ་བར་གྱུར་པ་ཡིན་ནོ། དེ་ནས་ད་དངོས་གནས་གི་ད་འདི་ཡང་ཅིག་འདི་གི་ག་རེ་རེད་ཟེར་ན། འདི་གི་དཔེ་ནང་གི་ཡང་ཀུན་རྫོབ་དང་འདུས་བྱས་ཀྱི་དགེ་རྩ་ཚང་མ་ཁས་མི་ལེན་པ་དེ་འདྲའི་ཆོས་དེ་མ་རེད། དེ་མི་གཙང་འདི་སྐབས་སུ་ཡང་དང་པོ་ཐག་ཉེ་རུ་འགྲོ་བར་བཤད་པ་ལ་མི་དགེ་བ་བཅུ་སྤོང་གི་ཚུལ་ཁྲིམས་དང་། དེ་ནས་ལོག་པ་བརྒྱད་སྤོང་བ་ལ་སོགས་པའི་དཔག་ཚད་བརྒྱ་སྟོང་གི་བར་འབུམ་དང་སྟོང་གི་ཐག་ཉེ་རུ་འགྲོ་གི་རེད། དེའི་རྗེས་ནས་དངོས་གནས་ཀྱི་ད་བདེ་བ་ཅན་གྱི་འོད་དཔག་མེད་དང་དངོས་གནས་ཀྱི་རང་ཞལ་མཇལ་དགོས་ཀྱི་ཡོད་ན། དྲན་རྟོག་ཐམས་ཅད་ཆོས་ཉིད་དུ་ངོ་འཕྲོད་ཀྱང་རྟག་ཏུ་སེམས་སྙོམས་ཤིང་དྲང་བོར་སྤྱོད་པ་ནི། ད་དེ་སྐོར་དེ་གི་དེ་སེམས་སྙོམས་ཤིང་དྲང་བོར་སྤྱོད་པ། ད་འདི་ངའི་ཚིག་འདི་གཟབ་ནན་ལྟ་འོང་དུས་ཡང་ཕྱོགས་གཅིག་ནས་སེམས་ཀྱི་ངོ་བོ་རྟོགས་པ་དང་། ཕྱོགས་གཅིག་ནས་ཡང་སེམས་དེ་མཉམ་པར་སྙོམས་པ་བཏང་སྙོམས་དང་དྲང་པོ་ལ་གནས་པ་ཟེར་བ་འདི། དྲང་པོ་དེ་ཡང་ཕར་དྲང་ཐད་དེ་བཞག་བཞག་པ་གི་དེ་འདྲའི་གི་ང་ཚོ་སེམས་ཀྱི་ངོ་བོ་སྐྱོང་བའི་སྐབས་སུ་མ་བཅོས་པར་དེ་གི་བཞག་པ། དྲང་ཐད་དེ་བཞག་པ་རང་མ་ཡིན་པར་ཐད་ཀར་འདི་དྲང་པོ་བྱེད་དགོས་པ་འདྲ་བོ་ཞིག་ལ་དེ་འདྲའི་ད་ཕལ་ཆེར་དེ་འདྲའི་ཞིག་ལ་འགྲེལ་བ་དེ་ཚོ་གི་བཀྲལ་གི་ཡོད་ས་རེད། དེ་ནང་བཞིན་གྱི་དེ་འདྲ་རྒྱུ་རེད། ད་དེ་ན་ཕྱོགས་གཅིག་ནི་常心平直ཟེར་བ་དེ་རེད། 恒常的常，行，行就是行持。 འོ་ད་དེ་སྤྱོད་པའམ་ཉམས་སུ་ལེན་པའམ་དེ་ལྟ་བུ་ལག་ལེན་དུ་བཀལ་བའི་དོན་དག་རེད། 常ཟེར་ན་ནི་རྟག་པར་རྒྱུན་མི་ཆད་པ་ནམ་རྒྱུན་རེད། 平ཟེར་བ་དེ་ད་དེ་གི་དེ་སྙོམས་པའམ་མཉམ་པ་དེ་འདྲ་རེད། 直ཟེར་བ་དེ་ནི་དེ་གི་正直ད་སྤྱིར་བཏང་ཡིན་ན་དྲང་མོ་དང་དེ་གཡོ་སྒྱུ་མེད་པ། གཡོ་ཟོལ་མེད་པ། ཟོལ་ཟོག་མེད་པ་རེད། ཡིན་ན་ཡང་ངེས་དོན་རང་གི་ད་ནི་ད་དེ་གི་དེ་ཟོལ་ཟོག་དང་བཅོས་མ་མ་ཡིན་པའི་ཐོག་ནས་དེ་ནི་དེ་གི་བཏང་སྙོམས་ཆེན་པོའི་ངང་ལ་གནས་བསྡད་པ་དེ་འདྲ་ཡིན་ན་ཡང་འགྲིག་ད་འགྲིག་ས་རེད། ད་དེ་འདྲ་འདི་སྐབས་སུ་ཁ་ཐུག་ལ་ངས་དྲང་པོར་ཟེར་བ་དེ་རེད། ད་དེ་འདྲའི་ཅིག་འགྱུར་བ་རེད། ཨ་ནི་མིག་གི་ཐད་དུ་ཡོད་པ་བདེ་བ་ཅན་ཟེར། དེ་ནི་ད་འདི་འོག་གོ་དེ་ལ་མ་རེད། ད་ཡང་མཛངས་པ་ཁྱེད་ཀྱིས་འོ་ན་དགེ་བ་བཅུ་སྤྱད་ན་དེ་ཡིས་ངེས་པར་དུ་བདེ་བ་ཅན་དུ་སྐྱེ་བར་བྱེད་དམ། མི་དགེ་བ་བཅུའི་སེམས་རྒྱུན་མི་གསོད་པ་དག་ལ་སངས་རྒྱས་ཀྱིས་ཇི་ལྟར་འདྲེན་པར་མཛད་པ་ཡིན། སྐྱེ་བ་མེད་པའི་ཅིག་ཅར་བའི་ཆོས་རྟོགས་པ་ནི་སྐད་ཅིག་མ་གཅིག་གིས་བདེ་བ་ཅན་གྱི་ཞིང་ཁམས་མཐོང་བར་འགྱུར་ན་ཡང་། དེ་ལྟར་མ་རྟོགས་པ་རྣམས་ཀྱིས་སངས་རྒྱས་ཀྱི་མཚན་འདས་ནས་བདེ་བ་ཅན་དུ་སྐྱེ་བར་སྨོན་ལམ་བཏབ་ཀྱང་ལམ་ཐག་རིང་བས་ཇི་ལྟར་སླེབས་པར་འགྱུར་སྙམ་ན་གསུངས་ནས། ད་དེ་སྤྱིར་བཏང་གི་རེད་ཟེར། བདེ་བ་ཅན་གྱི་ཞིང་ཁམས་ལ་དགེ་བ་བཅུ་ཁོ་ན་གིས་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་གི་རེད་པས། ཡང་མི་དགེ་བ་བཅུའི་སེམས་རྒྱུན་མི་གཅོད་པ་དང་མི་དགེ་བ་མ་སྤོང་བ་དེ་ཚོ་ལ་ཡང་ད་ཅིག་ཡང་བདེ་བ་ཅན་ན་ཡར་ཅིག་འདྲེན་ཡག་གི་ལམ་སྣ་འདྲེན་པའི་ཐབས་ལམ་གཏན་ནས་མེད་པ་རེད་པས་ཟེར། འདི་ཚོ་དྲི་བ་གལ་ཆེན་པོ་རེད་བ། དེ་འདྲ་ཡིན་ང་ཚོས་ད་ཅིག་གསང་སྔགས་ཀྱི་སྐབས་དང་ཐེག་ཆེན་ལ་སྤྱིར་བཏང་གི་སྡིག་པོ་ཆེ་བཙན་ཐབས་སུ་འདྲེན་པ་ཟེར་བ་ལྟ་བུའི་ཆོས་ཡོད་རེད་བ། དེ་འདྲ་དཔེར་ན་འཕོ་བ་ལྟ་བུ་ཡིན་ན་སྡིག་པོ་ཆེ་བཙན་ཐབས་སུ་འདྲེན་པའི་ཆོས་ཟེར་བ་ལྟ་བུ་དང་། ཨ་ནི་ཅིག་གསང་སྔགས་ཀྱི་སྐབས་སུ་ཡང་མཚམས་མེད་ལྔ་ལ་སྤྱོད་པ་ཡང་མདོ་ཡི་ལམ་གྱིས་གྲོལ་འགྱུར་ཏེ་གསུངས་པ་ལྟ་བུའི་སྒོ་ནས་གསུང་གི་ཡོད་རེད། དེའི་སྐོར་དྲི་གི་ཡོད་རེད། ད་དེ་སྐྱེ་བ་མེད་པའི་ཅིག་ཅར་བའི་ཆོས་རྟོགས་པ་ནི་སྐད་ཅིག་མ་གཅིག་གིས་བདེ་བ་ཅན་གྱི་ཞིང་ཁམས་མཐོང་བར་འགྱུར་ན་ཡང་ཟེར། རེད་རེད། ད་དེ་ཅིག་ཅར་བའི་དོན་རྟོགས་ནས་གནས་ལུགས་ཀྱི་རྟོགས་པ་རྒྱུད་ལ་སྐྱེས་ན་ནི་སྐད་ཅིག་མ་དེ་ག་རང་གི་སངས་རྒྱས། མདོར་ན་སེམས་ཅན་སངས་རྒྱས་ཆགས་སོང་བ་རེད། དེ་བདེ་བ་ཅན་གྱི་ཞིང་ཁམས་རེད། ཡིན་ན་དེ་མ་རྟོགས་པ་དེ་ཚོ་གི་དངོས་གནས་ཀྱི་དེ་འདྲའི་གི་ནུས་པ་མེད་མཁན་དེ་ཚོ་གི་ད་ཅིག་ང་ཚོ་འབྲོག་པ་ལ་ཨུ་རུ་མུར་ཟེར་བ་ཅིག་ཡོད་རེད། དངོས་གནས་ད་ཅིག་ནུས་ཤུགས་གང་ཡོད་ཀྱི་སྒོ་ནས་དེ་ནི་མ་ནི་མ་རེད་མ་དེ་གི་འོད་དཔག་མེད་ཀྱི་མཚན་བགྲང་བ་ཡིན་ན། ཨ་ནི་ད་དུང་བདེ་བ་ཅན་གྱི་ལམ་ལ་དཔག་ཚད་འབུམ་དང་སྟོང་ཕྲག་མང་པོ་གི་ལམ་བར་ཐག་ཆོད་འགྲོ་གི་རེད་པས། ཉི་མ་གཅིག་ལ་སླེབས་ཀྱི་རེད་པས་ལབ་དུས་དེ་ནི་འོ་ན། གལ་ཏེ་ད་དེ་འདྲ་རེད་པས་ཟེར་ན། དེ་ནི་ད་ཁོང་གིས་ད་དེ་འདྲ་མ་རེད་ཟེར། ངས་ཁྱེད་རང་ཚོ་ལ་ད་དེ་འདྲའི་གི་བདེ་བ་ཅན་མཐོང་འདོད་ཡོད་ན་ཁ་ཐུག་ལ་བསྟན་གི་ཡིན་གསུངས་རེད། ད་འདི་ད་རྟོགས་ལྡན་གྱི་གསུང་སྟངས་ཤིག་རེད། དེ་གི་དེ་དངོས་གནས་གི་ད་ ཁོང་ལྟ་བུ་བསམ་གྱིས་མི་ཁྱབ་པའི་སྐྱེས་བུ་ཆེན་པོ་ཡིན་དུས་ཀྱི་དེ་ནི་ཅིག་གོ་དོན་ཅིག་ད་མི་ལ་དེ་གོ་བ་ཞིག་གོ་རྒྱུ་ཡོད་པ་གོ་རྒྱུ་གཏོང་གི་ཡོད་རེད། ད་རྡོག་རྡོག་དེ་འདྲ་རེད། ད་ག་འདྲ་གསུངས་བཞག་ཟེར་ན། འོ་ན་བདག་ཧུའེ་ནན་གྱི་ཁྱེད་རྣམས་ཀྱི་ཆེད་དུ་བདེ་བ་ཅན་གྱི་སྐྱེ་ཁམས་དེ་ཉིད་སྐད་ཅིག་གཅིག་གིས་ས་གནས་འདིར་ཚུར་སྤོས་ཏེ་དངོས་སུ་མིག་ལ་བསྟན་པ་ཡིན་ན་ཁྱེད་ཅག་གིས་ལྟ་བར་འདོད་དམ་ཞེས་གསུངས། ད་དེ་ཚུར་སྤོས་ནས་ད་འདི་ལ་ཁྱེད་རང་ཚོ་ལ་བསྟན་པ་ཡིན་ན་ཁྱེད་རང་ཚོ་ལྟ་གི་ཡིན་པས་གསུངས། དེ་སོང་དུས་ད་མི་ཚང་མ་འདོད་རྔམ་མེད་མཁན་ཞིག་དང་དེ་འདྲ་ཡོད་མ་རེད་བ། ཧོར་ལ་མི་དགའ་མཁན་ཞིག་ཡོད་མ་རེད། དེ་འདྲ་ཡིན་དུས་ཨ་ཧུ་ཤིན་ཏུ་ཡིན་ང་དགོས་ཟེར་འཚང་ཁ་རྒྱབ་རྒྱག་རེད། ཚང་མས་གོ་འཁོར་སྡིག་པ་ཐམས་ཅད་ཕྱག་དང་བཅས་ཏེ་རེད་བ། གལ་ཏེ་འདུག་གནས་འདི་རང་ནས་མཇལ་དུ་ཡོད་པ་ཡིན་ན་ཅིའི་ཕྱིར་བདེ་བ་ཅན་སྐྱེ་བ་གཞན་དུ་བདེ་བ་ཅན་དུ་སྐྱེ་བར་རེ་བ་རེ་ནས་སྡོད་ཟེར། ད་ག་རེ་ཇི་ལྟར་བྱས་ནས་ད་ག་ད་དེ་བདེ་བ་ཅན་ཅིག་ག་སྐྱེ་བར་དེ་སྐྱེ་བ་ཕྱི་མ་རེ་བ་རྒྱབ་དགོས་རེད་ཟེར། ད་ཁྱེད་ཀྱིས་མར་བསྟན་ཐུབ་པ་ཡིན་ན་ད་ལྟ་རང་བསྟན་ཐུབ་ན་ཡག་ཤོས་རེད་ཅེས་ཞུས་བཞག་རེད་ད། དེ་བས་བཙུན་པ་མཆོག་གིས་བདག་ཅག་ལ་ཐུགས་བརྩེ་བས་དགོངས་ཏེ་བདེ་བ་ཅན་གྱི་ཞིང་ཁམས་དེ་ཉིད་ཀུན་གྱིས་མཐོང་བར་མཛད་དུ་གསོལ་ཞེས་གསོལ་བ་བཏབ་པ་རེད། དེ་ནས་ད་དག་པའི་ཕུང་ཁམས་ཞིང་ཁམས་འདི་བསྟན་པ། ད་དེ་ནས་མར་མར་བཤད་ཡོང་དུས་ང་ཚོ་གསང་སྔགས་ཀྱི་སྐབས་ཀྱི་བཤད་པ་ནང་བཞིན་ཅིག་མར་གསུང་གི་ཡོད་རེད། ད་དེ་འདྲ་བོ་ཞིག་གསུང་གི་ཡོད་རེད། ད་ཡིན་ནའང་འདི། དཔེར་ན་སྤྱིར་བཏང་གི་སྐབས་སུ་དེ་གི་དེ་སེམས་ཀྱི་ངོ་བོ་དྲང་ཐད་དུ་སྟོན་པ་དང་འདི་འདྲའི་རིགས་དེ་གསང་སྔགས་དང་འདྲ་བོ་ཞིག་གསུང་གི་ཡོད་རེད། ལྟ་བ་གི་ཐད་ནས་ཡིན་ན་ཡང་དཔེར་ན་ཟབ་དོན་མིག་སྒྲོན་གྱི་ནང་ན་ཡང་ད་གནུབས་ཆེན་པོ་སངས་རྒྱས་ཡེ་ཤེས་རིན་པོ་ཆེ་གིས་ཡང་དེ་ནང་བཞིན་གསུང་གི་ཡོད་རེད། ད་གསང་སྔགས་དང་མ་འདྲ་བའི་ཁྱད་པར་ཡོད་རེད་ཟེར། འདི་རིགས་དཔེར་ན་མར་དེ་གསང་སྔགས་དེ་བསམ་གཏན་པ་ལ་སོགས་པའི་ཅིག་ཅར་བའི་གཞུང་དེ་དང་མི་འདྲ་བའི་ཁྱད་པར་ཡོད་རེད་གསུངས་ནས། སྔགས་ནང་པ་ལ་སོགས་པ་དང་ནི་ད་དེ་གི་རྡོ་རྗེ་རྫོགས་པ་ཆེན་པོ་ལ་སོགས་པའི་བར་གྱི་མི་འདྲ་བའི་ཁྱད་པར་ཅིག་གསུངས་པའི་སྐབས་སུ་གཙོ་བོ་ཁོང་གིས་ད་ག་འདྲ་ཅིག་གསུང་གི་ཡོད་རེད་ཟེར་དང་འདི་ལ་ཅིག་ད་ཅིག་དེ་ཁོ་རང་གི་ཅིག་བཀག་སེལ་དང་བོགས་འདོན་དང་། དེ་ནས་ཅིག་རྩ་ཐིག་རླུང་གསུམ་ལ་སོགས་པ་གནད་དུ་བསྣུན་ནས་དེ་འདྲའི་གི་དེ་གི་ནང་གི་དེ་གི་ད་དག་པ་གི་གནས་ལུགས་ཟེར་ན་འདྲ་འདྲ། དག་པ་སྐུ་དང་ཡེ་ཤེས་ཀྱི་རང་བཞིན་དེ་མངོན་དུ་བྱེད་སྟངས་ལ་སོགས་པ་ལ་དམིགས་བསལ་གྱི་ཐབས་ལམ་ཅང་ཡོད་མ་རེད་གསུང་གི་ཡོད་རེད། ད་དེ་རེད། དེ་ད་ངའི་ཚིག་དེ་ཕལ་ཆེར་ཇི་མ་ཇི་བཞིན་མ་རེད། དེ་ཡིན་ནའང་ནང་དོན་རགས་རིམ་དེ་འདྲ་ཞིག་རེད། དམིགས་བསལ་གྱི་ཐབས་ལམ་ཅིག་ཡོད་མ་རེད་ཟེར། འོ་ག་འདྲ་ཡོད་རེད་ཟེར་དང་ད་ཕར་ཅིག་གཞུང་ལུགས་དང་དེ་འདྲའི་གི་གཏན་ཚིགས་ཀྱི་ཐོག་ནས་ར་སྤྲད་པའམ་དེ་འདྲ་ཡང་འདི་འདྲ་རེད་ཟེར་དེ་འདྲའི་བྱས་ནས་བཞག་ཐབས་སྟབས་བདེ་ཞིག་གི་ཐོག་ནས་སོང་ནས་དེ་ནས་མར་འགྲོ་གི་ཡོད་དུས། ད་དེ་ལྟར་དུ་ཡར་ཡང་ལམ་ལྷོང་བྱུང་མཁན་ཡང་ཡོད་རེད་ལ། ཡིན་ན་ཡང་སྒོ་ཀུན་ནས་གསང་སྔགས་ནང་བཞིན་གྱི་འཐུས་སྒོ་ཚང་བ་ཞིག་ཆགས་ཡོད་མ་རེད། ད་དེའི་ཁྱད་པར་ཡོད་རེད། དེའི་ཚེ་སློབ་དཔོན་གྱི་ཞལ་ནས་ཀྱེ་འདིར་ཚོགས་དག་དེ་ལ་འཇིག་རྟེན་པ་རྣམས་ཀྱི་ལུས་ནི་གྲོང་ཁྱེར་རེད་གསུངས་རེད། ད་རྡོག་རྡོག་ཁྱོད་རང་གི་གཟུགས་པོ་འདིའི་སྟེང་ནས་ད་དེ་གི་རྟོགས་དགོས་རེད་གསུངས་ནས་ཁོང་གི་རྩལ་འདོན་དེ་ག་རང་གནང་རེད། ལུས་ནི་གྲོང་ཁྱེར་རེད་ཟེར། མིག་དང་སྣ་དང་རྣ་བ་དང་ལྕེ་རྣམས་ནི་དེའི་སྒོ་ཡིན་ནོ་གསུངས། གྲོང་ཁྱེར་དེ་ལ་ད་སྒོ་ཆེན་ཡོད་རེད་པ། དེ་སྒོ་ཆེན་དེ་ཚོ་རེད། སྒོ་ལྔ་ཕྱིར་ཡོད་ཀྱང་ནང་དུ་ནི་ཡིད་ཀྱི་སྒོ་ཡོད་དོ་ཟེར། ད་དེ་ནང་སྒོ་ཕྱིར་སྒོ་གཉིས་ཀ་ཡོད་རེད་ཟེར། དཔེ་མཚོན་གྱི་སྒོ་དཔེ་སྒོ་བརྡ་གི་སྒོ་ནས་གསུང་གི་ཡོད་རེད། ད་དེ་ང་ཚོ་རྫོགས་ཆེན་དང་སྔགས་དང་གསང་སྔགས་སྐབས་འདྲ་འདི་རིགས་དེ་ལ་བརྡ་ཡི་ཆོས་ཟེར་ནས་བརྡ་གི་སྒོ་ནས་གསུང་གི་ཡོད་རེད། ད་རྒྱ་བསམ་གཏན་པ་ལ་ཡང་པའོ་ཧྥ་ཟེར་ནས་དེ་གི་བརྡ་ཐབས་བསྟན་པའི་སྒོ་ནས་གསུང་རྒྱུ་མང་པོ་ཡོད་རེད། དེ་གི་ངོ་སྤྲོད་མང་ཆེ་བ་ཁོང་ཚོ་གི་ཡང་བརྡ་གི་སྒོ་ནས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་འདི་དང་ང་ཚོ་གི་ད་སེམས་སྡེ་ལྟ་བུ་དང་ཁྲེགས་ཆོད་ལ་སོགས་པ་དེ་ཚོ་འདྲ་བའི་ཆ་མང་པོ་ཡོད་རེད་བ། འོ་དེ་རེད། སེམས་ནི་ས་གཞི་དང་རང་བཞིན་ནི་རྒྱལ་པོ་ཡིན་ནོ། སྤྱིར་བཏང་ཡིན་ན་ང་ཚོ་གསང་སྔགས་ཀྱི་སྐབས་ཀྱི་དཀྱིལ་འཁོར་ཤར་ཞེས་བྱུང་བ་དེ་ཡང་མ་གཞི་ཁོ་རང་དང་པོ་ཉིད་ནས་བརྡ་གི་སྒོ་ནས་འདི་འདྲའི་གསུང་གི་ཡོད། བརྡ་ཐབས་ཅིག་རེད། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37ལ་སོགས་པ་ཡང་ཡིན་གྱི་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་གསུང་གི་ཡོད་རེད། དེ་ཕུང་ཁམས་སྐྱེ་མཆེད་ཕུང་པོ་ཁམས་དང་སྐྱེ་རྡོ་རྗེ་ཕུང་པོ་ཡན་ལག་ནི་རྫོགས་པ་སངས་རྒྱས་ལྔ་རུ་གསུངས་ཟེར། སྐྱེ་མཆེད་ཁམས་ནི་མང་པོ་ཀུན་གསུངས་ནས་དེ་མར་གསུང་གི་ཡོད་པ་དེ་འདྲ་བོ་རེད། ནི་ཟིན་ནའང་ད་འདི་སྐབས་སུ་ཇི་མ་ཇི་བཞིན་མཐར་ཐུག་གི་དེ་ཡང་གསུང་སྟངས་ལ་ཆ་རྦད་དེ་གཅིག་པ་རེད་པས་ཟེར་ན་མ་རེད། ད་མིན་ཙང་མདོ་སྔགས་ལའང་ཁྱད་པར་ཡོད་རེད། ཐེག་པ་གོང་འོག་ལའང་ཁྱད་པར་ཡོད་རེད། དེ་ཙམ་དུ་མ་ཟད་དཔེར་ན་ལུགས་སྲོལ་མ་འདྲ་བ་ཡང་ཁྱད་པར་མང་པོ་ཡོང་གི་ཡོད་རེད། དེར་སེམས་ནི་ས་གཞི་དང་རང་བཞིན་ནི་རྒྱལ་པོ་ཡིན་ནོ་ཟེར། སེམས་འདི་ས་གཞི་རེད། ས་གཞི་ལྟ་བུ་རྟེན་ལྟ་བུ་རེད། དེ་སེམས་ཀྱི་ཐོག་ཏུ་དེ་གི་རང་བཞིན་སེམས་ཀྱི་རང་བཞིན་གྱི་གནས་ལུགས་དེ་དེ་ལ་བརྟེན་པའི་རྒྱལ་པོ་རེད། རྒྱལ་པོ་དེ་ས་གཞི་ལ་དབང་བྱེད་པ་རེད་བ། ད་དེ་ཡིན་ས་རེད། དེ་གི་དེ་དབང་བསྒྱུར་བ་རེད། ས་ཆེན་པོ་ལ་དབང་བསྒྱུར་བ་རེད། ང་ཆོས་འདྲ་ཡིན་ན། ད་དེང་སང་དེ་འདྲ་ལབ་དགོས་ཡིན་ན་མིན་ན་མི་ཤེས། དེ་རེད། རང་བཞིན་ནི་རྒྱལ་པོ་ཡིན་ནོ་ཟེར་ནས་སེམས་ཀྱི་གནས་ལུགས་ཀྱི་རང་བཞིན་དེ་རྒྱལ་པོ་རེད་གསུངས། རྒྱལ་པོའི་ས་གཞིར་གནས་འཆའ་ཞིང་སྡོད་པ་ཡིན་པས་ཟེར། ད་འདི་སྐབས་སུ་རྒྱལ་པོ་དེ་ས་གཞི་ལ་གནས་འཆའ་ནས་ནི་ས་གཞི་ལ་དེ་གི་དེ་རྟེན་འཆའ་བ་རེད། དེ་ཡིན་པས་རང་བཞིན་ཡོད་པའི་རྒྱལ་པོ་ཡོད་པ་སྟེ། རང་བཞིན་དང་བྲལ་ན་རྒྱལ་པོའང་མེད་པར་འགྱུར་རོ་ཅེས། ད་འདིའི་སྐབས་སུ་གཙོ་བོ་དེ་རང་རྒྱལ་པོ་ནི་བདག་མཁན་དེ་མེད་ན་ས་མེད་པར་འགྲོ་མ་རེད་པ། ད་དེ་གི་དཔེར་ན་ང་ཚོ་འགྲོ་བ་མིའི་རིགས་མེད་ན་ཡང་ས་ཆེན་པོ་འདི་ཡོད་གི་ཡོད་རེད། ད་ན་འདིའི་ནང་ནས་གཙོ་བོ་ས་གཞི་ཟེར་བ་འདི་ང་ཚོ་ས་གཞི་སྐྱོང་བ་རྒྱན་ཟེར་བ་འདི་ག་ས་གཞི་སྐྱོང་བ་ཟེར་དེ་ས་ཆ་སྟོང་པ་ཞིག་ལ་བདག་པོ་རྒྱབ་ཟེར་བའི་དོན་དག་མ་རེད་པ། ཨ་ནི་རྒྱལ་པོ་ལ་དབང་བསྒྱུར་བའི་ཆབ་འབངས་དང་མངའ་རིས་དང་ཡུལ་འཁོར་དང་དེ་འདྲའི་གི་ཁོ་རང་གི་ཅིག་རྒྱལ་ཁམས་ཅིག་ཡོད་པ་དེ་ལ་གཙོ་བོ་དེ་འདི་སྐབས་སུ་ས་གཞི་སྐྱོང་ཟེར་ན་དེ་འདྲའི་ཞིག་མ་རེད་པས། ཕལ་ཆེར་དེ་འདྲའི་ཅིག་གི་གོ་དོན་མིན་འགྲོ། ད་དེ་རེད། ས་གཞིར་ནི་འཆའ་ཞིང་སྡོད་པ་ཡིན་པས་རང་བཞིན་ཡོད་པའི་རྒྱལ་པོ་ཡོད་པ་སྟེ། རང་བཞིན་དང་བྲལ་ན་རྒྱལ་པོའང་མེད་པར་འགྱུར་རོ་ཟེར་ཏེ་རྒྱལ་པོ་མེད་རེད། དེ་རེད། དེ་འདི་གི་ད་ངོ་རེད། དེ་ལྟ་བུའི་རང་བཞིན་དེ་ནི་ནུས་པ་ལུས་དང་སེམས་ལ་གནས་ཤིང་རང་བཞིན་དང་བྲལ་ན་ལུས་དང་སེམས་ཀྱིས་འཇིག་པར་ཡིན། ད་དེ་རེད། རང་བཞིན་མེད་ན་ཟེར་བ་དེ་དང་། ག་རེ་ཟེར་དགོས་རེད། གང་ལ་གཏོང་བ་ཉིད་རུང་བ་དེ་ལ་ཐམས་ཅད་རུང་བར་འགྱུར་ཟེར་བ་འདྲ་བོ་དང་། ཡང་ཅིག་མཁའ་ལ་རླུང་བརྟེན་དེ་ལ་ཆུ་ཡི་ཕུང་པོ་དེ་ག་རེ། དེ་ལ་ས་ཆེན་འདི་བརྟེན་དེ་ལ་འགྲོ་བ་འདི་དག་བརྟེན་ཟེར་བ་ལྟ་བུ་དང་། ཡང་ཅིག་མཐའ་མ་དེ་ལ་དེ་ནམ་མཁའ་གང་ལ་བརྟེན་ནི་རེད་ཟེར་དུས་དེ་ནི་ཅིག་ད་བརྟེན་པ་མེད་པ་རེད་སོང་བ་ཞིག་ཡོད། དེ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ནུས་པ་ལུས་དང་སེམས་ལ་གནས་ཤིང་རང་བཞིན་དང་བྲལ་ན་ལུས་དང་སེམས་ཀྱང་འཇིག་པ་ཡིན་པས་སངས་རྒྱས་ནི་ནང་དུ་ཕྱོགས་ནས་རང་བཞིན་ལས་བགྲོད་པར་བྱ་ཡོད་རེད། ད་དེ་འདྲ་རེད། དེ་འདྲ་ཡིན་དུས་མདོར་ན་སེམས་ལ་བརྟེན་ནས་ནི་སེམས་ཅན་ཡོང་གི་ཡོད་རེད་ལ། ཡང་སེམས་ཀྱི་གནས་ལུགས་དེ་ད་ནི་རང་བཞིན་ཟེར་བ་དེ་སེམས་ཉིད། སེམས་ཀྱི་གནས་ལུགས། སེམས་ཀྱི་ངོ་བོ་དེ་གི་ཐོག་ནས་གསུང་གི་ཡོད། ཡང་སེམས་དང་རིག་པ་ལ་སོགས་པ་ཤན་སྐྱེས་ནས་དངོས་སུ་གསུང་གི་ཡོད་མ་རེད། དེ་འདྲ་རེད། སངས་རྒྱས་ནི་ནང་དུ་ཕྱོགས་ནས་རང་བཞིན་ལས་བགྲོད་པར་བྱ་བ་སྟེ་ལུས་ལས་གཞན་དུ་ཚོལ་བར་མི་བྱའོ་སོགས། ད་ཁ་ནང་དུ་བསྐོར་ནས་མདོར་ན་རང་གི་ལུས་ཀྱི་ནང་ན་ཡོད་པའི་སེམས་དེའི་ཐོག་ནས་བཙལ་དགོས་ཀྱི་རེད་གསུངས། ཡང་གནས་ལུགས་ལ་རྨོངས་པ་ནི་སེམས་ཅན་ཏེ། གནས་ལུགས་མངོན་དུ་གྱུར་པ་ནི་ད་དེ་རེད། ཡིན་ད་ཡིན་དེ་གི་དེ་ག་རེ། ཀུན་བཟང་སྨོན་ལམ་གྱི་ནང་ལ་ཡང་རྫོགས་ཆེན་གྱི་སྐབས་སུ་རིག་དང་མ་རིག་ཆོ་འཕྲུལ་ཏེ་གསུངས་ཏེ། མདོར་ན་ངོ་ཤེས་པ་ན་རིག་ཟེར་བ་དེ་རང་གི་རིག་དང་མ་རིག་འཁྲུལ་བ་དང་། མ་རིག་པ་ལ་ནི་སེམས་ཅན་དང་རིག་པ་ན་སངས་རྒྱས་ཡིན་དུས་དེ་གནས་ལུགས་མངོན་དུ་གྱུར་པ་ནི་སངས་རྒྱས་སོ། བྱམས་པ་དང་སྙིང་རྗེ་ད་དེ་ཁོ་རང་གི་དེ་ཡང་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཡིན་པ་དང་། ཡང་ན་དམིགས་པ་མེད་པའི་སྙིང་རྗེ་དེ་ཤེས་རབ་ཀྱི་རྩལ་ཡིན་པའི་རྒྱུ་མཚན་གྱིས། བྱམས་པ་དང་སྙིང་རྗེ་ནི་སྤྱན་རས་གཟིགས་སོ་ཟེར། ད་རེད། སྤྱིར་བཏང་གི་འོད་དཔག་མེད་ཀྱི་གཡས་གཡོན་ན་དེ་ནི་སྤྱན་རས་གཟིགས་དང་མཐུ་ཆེན་ཐོབ་ཡོད་དེ། དེ་ལ་སོགས་པ་དེ་བཞིན་དུ་ནི་ད་ཅིག་དེ་བདེ་བ་སངས་རྒྱས་ཤཱཀྱ་ཐུབ་པ་དང་། འོད་དཔག་མེད་དང་ད་ལ་སོགས་པ་ལ་སོགས་པ་ཡོད་དེ། དེ་དཔེ་གི་སྟེང་ནས་གསུངས་ཤག་དེ་གི་བྱམས་པ་དང་སྙིང་རྗེ་ནི་སྤྱན་རས་གཟིགས་སོ། དགའ་བ་དང་བཏང་སྙོམས་ནི་མཐུ་ཆེན་ཐོབ་བོ། རྣམ་པར་དག་པའི་ཡོན་ཏན་ནི་ཤཱཀྱ་ཐུབ་པའོ། སྙོམས་ཤིང་དྲང་བ་ནི། ད་འདི་སྐབས་ཀྱི་སྙོམས་ཤིང་དྲང་བ་འདི་ངས་དེ་སྐབས་སུ་དེ་འདྲའི་སྒྲ་བསྒྱུར་ཞེ་པོ་ཅིག་བྱས་བཞག་འདུག་ཡ། ད་ལྟ་བསམ་བློ་བཏང་བ་ན་ཅི་ཤེས་ན། ད་དེ་གི་དེ་བཏང་སྙོམས་དང་དྲང་ཐབས་དེ་བཞག་པ་ཟེར་བ་དེ་ཁོ་སེམས་ཀྱི་ངོ་བོ་དེ་ད་རང་བཟོ་ཆེན་པོ་གི་གསུངས་པའི་དེ་བཏང་སྙོམས་ཆེན་པོའི་ངང་ལ་བཞག་པ། ཤེས་བཞིན་ཆེན་པོ་སྣོད་ཀྱིས་ཟིན་པ་གསུངས་པ་ནང་བཞིན་གྱི་དེ་ཁོ་ངོ་བོ་གང་ཡང་དེ་གི་ད་མི་འཁྲུགས་པ་དང་མི་གཡོ་བ་དེ་ལྟ་བུའི་རྣམ་པར་ངེས་པའི་སེམས་ཀྱི་ངོ་བོ་བཅོས་མ་བཅོས་པ་དེ་གི་ལྷན་ནེར་བཞག་པའི་གནས་ལུགས་དེ་ཕལ་ཆེར་དེ་སྐབས་ཀྱི་ད་འོད་དཔག་མེད་མཚུངས་པོ་ཡོད་ས་རེད་མ་གཏོགས་པ། ཡང་ཀུན་རྫོབ་ཀྱི་དེ་གི་སྤྱིར་བཏང་གི་མི་དྲང་མོ་ཟེར་བའི་དེ་གི་ཀུན་སྤྱོད་དང་འབྲེལ་བའི་དྲང་བདེན་དང་ཅིག་གཡས་གཡོན་ལ་ཕྱོགས་ལྷུང་མེད་པ་ཙམ་ཅིག་གི་ཐོག་ནས་ཡིན་ས་མ་རེད་བསམ་ཡ་ཅིག་འདུག་ད་ཡིན་ན་ཡང་རྒྱ་ཡིག་དེ་སོགས་ཀྱི་འགྲེལ་བཤད་དེ་འདྲའི་ནང་ལ་མཚམས་མཚམས་ད་ག་རང་བཀྲལ་གི་ཡོད་ས་རེད། དེ་འདྲ་ཡིན་དུས་ད་སྐབས་དེར་འདིར་དུ་བསྒྱུར་བ་རེད། འོ་དེ་འདྲ་རེད། ད་གང་ཟག་གི་བདག་ཏུ་འཛིན་པ་ད་ནི་འཁོར་བའི་ཕྱོགས་ནས་རེད། རིའི་རྒྱལ་པོ་རི་རབ་རེད། འདོད་སྲེད་ནི་རྒྱ་མཚོ་ཆེན་པོ་ཆུ་བོ། ཉོན་མོངས་པ་ནི་རྦ་རླབས་སོ་རེད། ད་དེ་རེད་ཡིན། ད་དུག་ནི་གནོད་ཅིང་འཚེ་བའི་ཀླུ་གདུག་པ་ཅན་ནོ། ཀུན་ཏུ་རྟོག་པ་ནི་ལྷ་དང་འདྲེའོ་ཟེར། ད་འཇིག་རྟེན་གྱི་འཁོར་བའི་སྣང་ཚུལ། འཇིག་རྟེན་གྱི་ངལ་དུབ་ནི་དེ་ནི་རུས་པར་འཆིག་གོ་ཟེར། ད་རུས་པར་འཆིག་གོ་ཟེར་བ་དེ་ཅི་ལྟར་འཆིག་ཟེར་བ་བཞིན་དུ་ད་དེ་རེད། འདོད་ཆགས་དང་ཞེ་སྡང་བ་ནི་དམྱལ་བའོ། གཏི་མུག་པ་ནི་དུད་འགྲོའོ་ཟེར། འོ་དེ་འདྲ་རེད། འོ་དེ་འདྲ། ད་དེ་ཀྱེ་དགེ་བའི་བཤེས་གཉེན། འོ་རེད། རེད། ཀྱེ་དགེ་བའི་བཤེས་གཉེན། རྟག་ཏུ་དགེ་བ་བཅུར་སྤྱོད་པ་དག་ལ་ལྷ་ཡུལ་དུ་སླེབས་པ་ཡིན་ཏེ། དེར་ངར་འཛིན་པ་སྤངས་པའི་རིའི་རྒྱལ་པོ་རི་རབ་བསྒྱེལ་ཏོ། འདོད་སྲེད་སྤངས་པའི་རྒྱ་མཚོའི་ཆུ་སྐེམས་སོ། ཉོན་མོངས་པ་དང་བྲལ་བའི་རྦ་རླབས་འཇགས་སོ། དེ་དུག་གི་གནོད་པ་བསལ་བའི་ཆུ་གི་རྒྱུན་ཆད་དོ་གསུངས་པ་དེ་རེད་ཞེས། དེ་ལྟར་རང་གི་སེམས་ཀྱི་ས་གཞི་འདི་ཉིད་ཀྱི་ཐོག་ཏུ་རང་བཞིན་རྟོགས་པ་སངས་རྒྱས་ཀྱི་འོད་ཟེར་ཆེན་པོ་རབ་ཏུ་སྐྱེ་བ་དེ་ཟེར། ད་རེད། ད་སངས་རྒྱས་ཀྱི་འོད་ཟེར་རབ་ཏུ་སྐྱེས་ནས་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་འོ་དེ་སེམས་ཀྱི་ས་གཞི་འདིའི་ཐོག་ཏུ་ཡོང་གི་ཡོད་རེད། དེ་ཉིད་ཕྱིར་དཔོག་པའི་སྒོ་དྲུག་རྣམ་པར་དག་པར་བྱེད་པའི་འདོད་ལྷའི་རིགས་དྲུག་འཇོམས་པར་བྱེད་དོ་ཟེར། ད་འདི་དངོས་གནས་དེ་འདུག་བ། ང་ཚོ་གི་ཡང་དེ་གི་དེ་ཉོན་མོངས་གནས་སུ་དག་པ། ཉོན་མོངས་པ་ལྔ་གནས་སུ་དག་པ། ཕུང་པོ་ལྔ་གནས་སུ་དག་པ་ནི་རྒྱལ་བ་རིགས་ལྔ་ཡིན་ནོ་ཟེར་བ་ལྟ་བུ་དང་། ཚོགས་བརྒྱད་གནས་སུ་དག་པ་ནི་ད་དེ་གི་དེ་བྱང་ཆུབ་སེམས་དཔའ་ཉེ་བའི་སྲས་ཆེན་བརྒྱད་ཡིན་ནོ་ལ་སོགས་པའི་སྒོ་ནས་ནི་ད་ཞི་བ་42་དང་འབར་བ་1058་ལ་སོགས་པའི་སྐོར་ང་ཚོ་ནམ་རྒྱུན་ཟབ་ཆོས་བཤད་སྒྲུབ་དགོངས་པ་རང་གྲོལ་གྱི་ནང་ན་དེ་འདྲ་གསུང་གི་ཡོད་བ། འོ་དེ་འདྲ་བོ་ཡིན། འདི་སྐབས་སུ་ཡང་སེམས་ཀྱི་ས་གཞི་འདི་ཉིད་ཀྱི་ཐོག་ཏུ་རང་བཞིན་རྟོགས་ན་དེ་ནི་སངས་རྒྱས་ཀྱི་འོད་ཟེར་ཆེན་པོ་རབ་ཏུ་སྐྱེས་ཏེ། དེ་ནི་དེ་ཉིད་ད་སྒོ་དྲུག་རྣམ་པར་དག་པར་བྱས་ཏེ་ཚོགས་དྲུག་གི་དེ་གི་རྟེན། ད་སྒོ་དྲུག་ཟེར་ན་འདྲ། མཚམས་མཚམས་འདི་གི་དེ་ཕལ་ཆེར་དབང་པོ་དྲུག་ཟེར་ཡོད་ས་རེད། ད་ལྟ་ནང་དུ་ཕོག་པ་ལས་དུག་གསུམ་བསལ་ཏེ་དམྱལ་བ་ལ་སོགས་པའི་སྒྲིབ་པ་སྐད་ཅིག་ཉིད་དུ་འཇོམས་པར་བྱས་ནས་ཕྱི་དང་ནང་དུ་གསལ། ད་དེ་རེད། ཕྱི་དང་ནང་དུ་གསལ་བ་དེ་དཔེ་གལ་ཆེན་པོ་རེད། འདི་སྐབས་ཀྱི་གཙོ་བོ་སྔགས་དང་འདྲ་བ་ཞིག་གི་ཐོག་ནས་སྒོ་དྲུག་རྣམ་པར་དག་པར་བྱས་ནས་འདོད་ལྷ་རིགས་དྲུག་འཇོག་གི་ཡོད་ན་འདྲ། གཙོ་བོ་དེ་ག་རེ་ཡིན་ན་འདྲ། མདོར་ན་ཕྱིའི་ཡུལ་སྣང་དེ་ཡང་དག་འགྲོ་གི་ཡོད་རེད། དེ་རེད། ནང་ནས་ད་གི་ད་དུག་གསུམ་བསལ་ནས་གི་དེའི་གི་མ་དག་པ་སྣང་བར་བྱེད་པའི་རྟེན་གྱི་རྒྱུ་དང་ཚང་མ་དེ་བཅོམ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ནང་གི་ཡེ་ཤེས་དེ་རྣམ་པར་དག་པ་ལ་དེ་ནི་རང་བཞིན་གྱིས་ཕྱི་ལ་འོད་དེ་ཡོང་གི་ཡོད་རེད་བ། དེ་འདྲ་རེད། དཔེར་ན་ཆུ་ཤེལ་དང་ཉི་མའི་འོད་ཕོག་ནས་ཆུ་ཤེལ་ཁོ་རང་གི་དེ་ཉི་མའི་འོད་དེ་ཆུ་ཤེལ་གྱི་ནང་ལ་ཕར་ཡོང་དུས་དེའི་ཁམས་ཀྱིས་དེ་ནི་ཆུ་ཤེལ་ལས་ཀྱང་འོད་མདངས་འཕྲོ་ནས་ཡང་དེ་ཁོར་ཡུག་ཚང་མ་ཡང་དེ་གི་ཆུ་ཤེལ་གྱི་དེ་གི་བཀྲག་མདངས་དེ་གི་འོད་དེ་འཚེར་བ་ལྟ་བུ་སྣང་གི་ཡོད་རེད། དེ་འདྲ་བོ་རེད། དམྱལ་བ་ལ་སོགས་པའི་སྒྲིབ་པ་སྐད་ཅིག་ཉིད་དུ་འཇོམས་པར་བྱས་ནས་ཕྱི་དང་ནང་དུ་བྱས་ཏེ་ཟང་ཐལ་སྒྲིབ་གཡོགས་དང་བྲལ་བ་ནི་བདེ་བ་ཅན་དང་གཉིས་སུ་མེད་པ་ཡིན་མོད་ཀྱི། འདི་བཞིན་ཉམས་སུ་མ་བླངས་ན་ནི། གང་འདྲར་ཤེས་ནས་དེ་འདྲར་ཕྱིན་པར་འགྱུར་ཨང་ཟེར། འོ་ད་དེ་ཇི་མ་ཇི་བཞིན་དུ་ཉམས་སུ་མ་བླངས་ན་ནི་དེ་འདྲར་སླེབས་ཡག་གི་ཐབས་ཤེས་དེ་ཁག་པོ་རེད་བ་གསུངས་དེ་རེད། དེ་ནས་དེར་འདུས་པ་དག་གིས་སློབ་དཔོན་གྱི་གསུང་ལ་ཉན་པ་གྱིས་གནས་ལུགས་ཀྱི་དོན་ཇི་ལྟ་བ་བཞིན་དུ་རྟོགས་པར་གྱུར་ཏོ་གསུངས། དེ་ནས་མང་པོ་ཞིག་དེ་ད་དེ་རེད། ང་ཚོ་གི་གཏེར་སྟོན་དེ་ཚོ་གི་གཏེར་ཆོས་ཡང་དང་པོ་གཏེར་ཆོས་གསར་པ་གསར་རྐྱང་མར་ཅིག་སློབ་དཔོན་དེ་ཉིད་ཀྱི་ད་ལྟ་རྒྱ་དངོས་སུ་ཐོབ་ནས་དེ་ནས་གཏེར་ཆོས་གཏེར་སྟོན་དེ་ཡང་གུ་རུ་རིན་པོ་ཆེ་དངོས་ཉིད་ད་བརྒྱུད་པ་དེ་ཉིད་ཁོ་རང་སོ་མ་གསར་པ་འདྲ་བོ་ནང་བཞིན་བྱས་ནས་ཡོང་དུས་ནི་ཆོས་བདག་དེ་ཚོ་ལ་ལྟ་རྒྱ་ད་དཀྱིལ་འཁོར་གྱི་ཞལ་ཤེས་ནས་སྒྲུབ་དུས་ཀྱི་ཡང་དང་པོ་གྲུབ་རྟགས་མང་པོ་ཐོབ་ཀྱི་ཡོད་རེད་བ། དེ་འདྲ་བོ་ཞིག་འདི་སྐབས་སུ་ཡང་ད་སློབ་དཔོན་ཧུའེ་ནན་གྱི་ཡང་དེ་གི་དང་པོ་ཐོག་མ་དེ་ལ་རང་གི་རྟོགས་པ་རྒྱུད་ལ་སྐྱེས་ནས་དེ་ནས་སློབ་མ་རྣམས་ལ་ཆོས་གསུང་བ་ཟེར་སྐབས་སུ་ད་རྟོགས་པ་རྒྱུད་ལ་སྐྱེ་མཁན་མང་པོ་ཞིག་བྱུང་ཡོད་རེད། དེ་ནས་ཀུན་གྱིས་ཕྱག་བྱས་ཤིང་ལེགས་སོ་ཞེས་མངོན་པར་བསྟོད་དེ། ཆོས་ཀྱི་དབྱིངས་ཀྱི་མཐའ་ཀླས་འགྲོ་བ་ཐམས་ཅད་ཀྱིས་ཐོས་མ་ཐག་ཏུ་རྟོགས་ཤིང་ཁོང་དུ་ཆུད་པར་ཤོག་ཟེར། འོ་ད་དེ་གི་དེ་ཆོས་ཀྱི་དབྱིངས་ཀྱི་མཐའ་ཀླས་འགྲོ་བ་ཐམས་ཅད་ཀྱི་དེ་ནི་ཟབ་མོའི་ཆོས་འདི་ཐོས་པ་དང་ཐོས་མ་ཐག་ཏུ་དེ་ལྟར་དུ་གྲོལ་འགྱུར་བར་ཤོག་ཟེར་ནས་ཚང་མས་སྨོན་ལམ་བཏབ་ཀྱི་ཡོད་རེད་གསུངས། ཡང་སློབ་དཔོན་གྱི་ཞལ་ནས་ཟེར། ད་སློབ་དཔོན་གྱི་ཞལ་ནས་དེ་ནི་ཀྱེ་དགེ་བའི་བཤེས་གཉེན། སྒྲུབ་པ་ཉམས་སུ་ལེན་འདོད་པ་དག་གིས་ནི་དགོན་པར་གནས་པ་མ་ཡིན་པར་ཁྱིམ་ན་གནས་ཀྱང་འགྲུབ་པ་ཡིན་ཏེ་ཟེར། ད་དེ་རེད། འདི་ཚོ་གལ་ཆེན་པོ་རེད། སྤྱིར་བཏང་གི་རབ་ཏུ་བྱུང་བ་ཟེར་བ་དེ་བསྟན་པའི་གཞི་མ་རེད་ལ་ཧ་ཅང་གི་གལ་འགངས་ཆེན་པོ་རེད། ཡིན་ན་ཡང་ང་ཚོ་མཚམས་མཚམས་ལ་དེ་ནས་ཅིག་ཆོས་ཉམས་སུ་ལེན་པར་བྱེད་པ་ལ་ཡིན་གཅིག་མིན་གཅིག་གི་རབ་ཏུ་བྱུང་བའི་རྟེན་གྱིས་ད་འགྲུབ་ཀྱི་ཡོད་རེད་པས་ཟེར་ན། ད་ཐེག་ཆེན་གྱི་དབང་དུ་བཏང་ན་དེ་ཡིན་ས་མ་རེད། ཕལ་ཆེར་ཐེག་དམན་གྱི་དབང་དུ་བཏང་ན་ཡང་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་པ་ལ་ཡང་རབ་ཏུ་བྱུང་བ་དེ་ཕལ་ཆེར་དགོས་མ་རེད་བོ་བསམ་སོང་། ད་དེ་རེད། ད་ཅི་དེ་འདྲ་རེད། དེ་འདྲ་ཡིན་དུས་ཀྱི་དེ་ད་དགྲ་བཅོམ་ལ་སོགས་པ་དང་སངས་རྒྱས་ལ་སོགས་པ་ཡིན་གཅིག་མིན་གཅིག་གི་རབ་ཏུ་བྱུང་བ་རྟེན་ལ་ཡིན་དགོས་པ་དེ་འདྲའི་དངོས་སུ་ཁྱད་པར་དུ་སངས་རྒྱས་ད་ཅིག་རབ་ཏུ་བྱུང་བ་རྟེན་འབའ་ཞིག་ལ་བརྟེན་ནས་བྱུང་བ་རེད་གསུང་བ་ལ་སོགས་པའི་ཚུལ་དེ་འདྲའི་མདོ་གི་ནང་ལ་ཡོད་རེད། ཁྱད་པར་དུ་འདུལ་བའི་སྐབས་སུ་དེ་འདྲ་ཡིན་ས་རེད། ད་ཡིན་ན་ཐེག་ཆེན་གྱི་དབང་དུ་བཏང་བ་ཡིན་ན་དེ་ཡིན་གཅིག་མིན་གཅིག་གི་དེ་གི་ད་ཆགས་བྲལ་སྤྲུལ་སྐུ་ཆགས་བྲལ་དེ་འདྲའི་གི་དེ་ཆོས་གོས་རྣམ་གསུམ་གསོལ་མཁན་རབ་ཏུ་བྱུང་བ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་དེ་འདྲའི་གི་རྟེན་ཅན་ཡིན་པས་ཁྱབ་པ་ཟེར་ན་འདྲ་དགོས་ངེས་འདྲ་བོ་ཅིག་གསུང་གི་ཡོད་ས་མ་རེད། ད་དེ་འདི་ཐེག་ཆེན་དང་ཁྱད་པར་དུ་སངས་རྒྱས་ཀྱི་སྐབས་སུ་ད་དེ་བས་རེད། ད་དཔེར་ན་དྲི་མེད་གྲགས་པའི་གཏམ་མདོ་གི་ནང་ལ་ཡང་དྲི་མེད་གྲགས་པ་དང་ཁྱིམ་པ་དགེ་བསྙེན་དཀྱུས་མ་ཞིག་གི་ཡང་ཤེས་རབ་དང་སྤོབས་པ་དང་རྟོགས་པ་དེ་ནི་ཤཱ་རིའི་བུ་ལ་སོགས་པ་དང་ནི་དེ་གི་འཕགས་པ་མ་འགགས་པ་གང་པོ་དང་འོ་ད་སངས་རྒྱས་ཀྱི་སློབ་མ་ང་ཡིན་ཁྱོད་ཡིན་ཟེར་བ་ཚང་མ་ལས་དེ་དྲི་མེད་གྲགས་པ་གི་ད་སྤོབས་པ་ཟིལ་གྱིས་གནོན་ཐུབ་ཀྱི་མེད་པ་དང་ནི་དེ་ནི་དེ་དྲི་མེད་གྲགས་པ་གི་དགོངས་པ་དང་ཉམས་ལེན་དང་ལྟ་བ་དང་ཏིང་ངེ་འཛིན་གྱི་གནས་ཚུལ་དེ་དེ་དག་ལས་ཡང་འགལ་ཡོད་པའི་སྐོར་དེ་སངས་རྒྱས་དངོས་སུ་ཞལ་གྱིས་བཞེས་ཡོད་པ་དེ་རེད། དེ་བཞིན་དུ་ནམ་རྒྱུན་ང་ཚོ་གི་ཡང་ཕྱོགས་གཅིག་ནས་རབ་ཏུ་བྱུང་བ་དང་ད་དེའི་རིགས་དེ་ལ་དཔེ་བརྩི་བཀུར་དང་ནི་དེ་གི་ཧ་ཅང་ཆེ་མཐོང་དང་ཆ་འཇོག་དགོས་ཡོད་ས་རེད་དེ། ཡང་ཕྱོགས་གཅིག་ནས་ དེ་ཁོ་ན་ལས་གཞན་པ་དེ་ཚོ་ལ་ཆོས་རྣམ་དག་དང་དགེ་བ་ཁྱད་པར་དུ་སོ་སོའི་ངོས་ནས་སོ་སོ་རང་ཉིད་ཀྱི་དགེ་བའི་བཤེས་གཉེན་གྱིས་རྗེས་སུ་བཟུང་ཆོས་ཉམས་ལེན་བྱེད་པའི་སྐལ་བ་ཅུང་ཟད་ཡོད་མཁན་ཡིན་ན། ད་ཅིག་དེ་གི་དེ་སྒོ་དང་རྣམ་གྲངས་ཐམས་ཅད་ནས་བརྒྱ་ཆ་100་ཞིག་སྒྲུབ་མ་ཐུབ་ནའང་མདོར་ན་གོ་སྐབས་དེ་ཡོད་པ་དེ་ཧ་གོ་དགོས་ཡོད་ས་རེད། དེ་ཡིན་དུས་སྒྲུབ་པ་ཉམས་ལེན་འདོད་པ་དག་ལ་ནི་དགོན་པར་གནས་པ་མ་ཡིན་པར་ཁྱིམ་ན་གནས་པས་ཀྱང་འགྲུབ་ཀྱི་རེད་གསུངས་འདུག་བ། ད་དེ་རེད། དེ་ཡང་དཔེར་ན་ཤར་ཕྱོགས་ཀྱི་མི་ཡིན་ཡང་སེམས་དགེ་བ་དང་བཅས་ན་ནི་ཁྱིམ་ན་གནས་བཞིན་དུ་ཉམས་སུ་ལེན་ནུས་ལ་ཟེར། ཁྱོད་ཀྱང་ག་བ་ཡིན་ན་ཁོར་ཡུག་ག་འདྲ་ཡག་པོ་ཅིག་ན་སྡུག་ཅག་ཅིག་ན་ཡོད་ན་ཡང་སོ་སོ་སེམས་དགེ་བ་ཡིན་ན་ཁྱིམ་ན་གནས་ན་ཡང་དེ་ནི་དེ་ཉམས་ལེན་ཐུབ་ཀྱི་རེད། ནུབ་ཕྱོགས་ཀྱི་མི་ཡིན་ཡང་སེམས་མི་དགེ་བ་དང་བཅས་ན་ནི་དགོན་པ་ལ་གནས་པས་ཀྱང་མི་འགྲུབ་བོ་ཟེར་བ། ད་དགོན་པ་ལ་གནས་ཀྱང་ཅང་ཕན་ཐོགས་ཀྱི་མ་རེད་གསུངས། འོན་ཀྱང་སེམས་རྣམ་པར་གྱུར་པ་ན་དེ་ག་གནས་ལུགས་ཀྱི་དོན་གྱི་ནུབ་ཕྱོགས་ཡིན་ནོ་ཟེར། ད་གནས་ལུགས་དོན་གྱི་ནུབ་ཕྱོགས་ཟེར། དེ་རེད་དེ་ངེས་དོན་གྱི་ནུབ་ཕྱོགས་ངེས་པ་དོན་གྱི་ནུབ་ཕྱོགས་ཡིན་ནོ་ཟེར་ཞེས་བཀའ་སྩལ་ཏོ། ད་ཉམས་ལེན་གྱི་ཚུལ་མགུར་དུ་གསུངས་པ་ཟེར། དེ་རེད་ད། འོ་དེ་རེད། ད་ཉམས་ལེན་གྱི་ཚུལ་མགུར་དུ་གསུངས་པ་འདི། དེ་རིང་འོ་ད་དེ་མར་ཆ་ཚང་ཞིག་མར་བཏོན་བཞག་ན་འགྲིག་ས་རེད། དེ་ཉམས་ལེན་གྱི་ཚུལ་མགུར་དུ་གསུངས་པ་དེ། དེ་ཡང་སློབ་དཔོན་ཤེར་དཔོན་དབུ་ཡིས་ཁྱིམ་ན་གནས་པས་ཇི་ལྟར་ཉམས་སུ་ལེན་པའི་ཕྱིར་ཚུལ་བཀའ་སྩལ། ད་དེ་ལ་ཚན་པ་ཁ་ཤས་ཅིག་འདུག་བ། འོད་དཔག་མེད་ཀྱི་སྐོར་ཅིག་དྲི་བ་དྲིས་རེད། ལེགས་འོངས་དུས་དང་ནི་དྷརྨ་ཏཱ་ར་གི་སྐོར་དྲི་བ་ཅིག་དྲིས། ད་ཁྱིམ་པ་དེ་ཚོ་གི་ཉམས་ལེན་བྱེད་སྟངས་ཀྱི་སྐོར་དེ། ད་རབ་ཏུ་བྱུང་བ་མིན་ཀྱང་ཁྱིམ་པའི་ཉམས་ལེན་བྱེད་ཐུབ་པའི་རྒྱུ་མཚན་གང་རེད་ཟེར་དུས་སློབ་དཔོན་ཉིད་འདིར་འཚོགས་པ་ནི་མཚམས་མེད་པའི་ཚིགས་སུ་བཅད་པ་མགུར་འདི་འཆད་པ་ཡིན་པས་ཟེར། ད་སློབ་དཔོན་དབུའི་ནང་གི་དེ་གི་ལེ་ཚན་མང་ཆེ་བ་གི་ནང་ལ་མགུར་ཡོད་རེད། མགུར་དེའི་མིང་ལ་རྒྱ་ནག་ཝུ་ཤང་སོང་ཟེར་ཡོད་རེད། ད་དེ་ཐ་སྒྱུར་འདྲ་བོ་བྱས་པ་ཡིན་ན་མཚམས་མེད་པ་སམ། དེ་ངོ་བོ་ཉིད་མེད་པའམ་ད་མཚམས་མེད་པ་ཟེར་བའི་དོན་ལ་འགྱུར་འགྲོ་གི་ཡོད་རེད། ཡང་ན་ད་སྟོང་པ་ཉིད་ལབ་ན་འགྲིག་འགྲིག་ཡོད་རེད། སྟོང་པ་ཉིད་ཟེར་ནི་དེ་གི་དེ་ལ་ཝུ་ཤང་ཟེར་བ་དེ། ཤང་ཟེར་བ་དེ་ག་རེ་ཟེར་དང་མཚན་མ་དང་སྣང་བ་དང་ཡུལ་དང་དམིགས་པ་ལ་སོགས་པ་རེད་བ། ཡང་ན་མཚམས་མཚམས་མ་འདུ་ཤེས་ལའང་གོ་གི་ཡོད་རེད། ད་གང་ལྟར་ཡང་ན་དེ་གི་དམིགས་པ་མེད་པ་དེ་འདྲ་རེད། དེ་འདྲ་ཡིན་དུས་ཀྱི་དེ་དཔེར་ན། འོ་རེད། ད་དེ་འདྲ་རེད། དེ་ཡིན་དུས་འདི་སྐབས་སུ་མཚན་མ་མེད་པ་མགུར་ཟེར་བ་དེ་མདོར་ན་འདི་ནང་དོན་དེ་དེ་སྟོང་པ་ཉིད་ཡིན་པའི་རྒྱུ་མཚན་གྱིས་གསུངས་ཡོད། དེ་བཞིན་ཉམས་སུ་བླངས་ན་ད་དེ་མཚན་མ་མེད་པའི་མགུར་དེ་མར་སོང་ནས་འདི་ལྟར་དུ་ཉམས་སུ་ལེན་པ་མིན་མིན་དེ་ཆོས་པ་ཡིན་མིན་གྱི་ཚད་ཡིན་མ་གཏོགས་གཏན་དེ་ཅིག་རབ་ཏུ་བྱུང་བ་ཡིན་མིན་དེ་ཁོང་གི་འདི་སྐབས་ཀྱི་ད་ཉམས་ལེན་བྱེད་མཁན་གྱི་ཚད་གཞི་མིན། ངས་ཆོས་འདི་ཉམས་སུ་ལེན་མི་ལེན་དང་ཉམས་སུ་བླངས་ནས་གྲུབ་འབྲས་ཐོབ་མི་ཐོབ་ཀྱི་ཚད་གཞི་དེ། འོ་ད་ངས་གོང་དུ་འོག་ཏུ་འཆད་འགྱུར་གྱི་ད་གི་ཝུ་ཤང་མཚན་མ་མེད་པའི་ཚིགས་བཅད་དམ་མཚན་མ་མེད་པའི་མགུར་དེ་མདོ་ཁ་དེའི་གསུང་མགུར་གྱི་ཉང་ནང་དོན་ལྟར་དུ་འགྲོ་མི་འགྲོ་ཡིན་གསུངས་རེད། ཁོང་སྤྱིར་བཏང་གི་རབ་ཏུ་བྱུང་བ་རྟེན་ཅན་རེད་ད། ཁོང་ཡང་སྤྱིར་བཏང་གི་གནས་ལུགས་ཀྱི་རྟོགས་པ་རྒྱུད་ལ་སྐྱེས། ཨ་ནི་བརྟུལ་ཞུགས་ཀྱི་སྤྱོད་པ་དང་དུ་བླངས་ནས་ཉམས་ལེན་གནང་ནས་སྦས་ཐབས་ཉམས་ལེན་གནང་ནས་ལོ་16་གི་རིང་ལ་འཚོ་བ་བསྐྱལ་རེད། དེའི་སྐབས་སུ་ཁོང་རབ་ཏུ་བྱུང་བ་མ་རེད། ད་ཐ་མ་དེ་ལ་མར་ཆོས་སུ་སོང་བ་དེ་གི་འགྲོ་དོན་མཛད་པའི་སྐབས་དེ་ལ་ད་གཞན་དོན་དུ་དེ་གི་འགྲོ་དོན་མཛད་པའི་སྐབས་སུ་ཁོང་རབ་ཏུ་བྱུང་། ཁོང་གི་སློབ་མ་ཞིག་གི་མདུན་ནས་རབ་བྱུང་གི་སྡོམ་པ་བླངས་ནས་ད་དགེ་ཚུལ་སློང་གཉིས་ཀ་བསྒྲུབས་ཡོད་ཀྱི་རེད་བ། གང་ལྟར་ཡང་དེ་གི་རབ་ཏུ་བྱུང་བ་རེད། དབུ་སྐྲ་ད་གཙུག་ཕུད་བྲེགས་ནས་དེ་འདྲ་གནང་འདུག་བ། དེ་ཡ་མཚན་པོ་ཞེ་པོ་རེད། ད་དེ་སྐོར་དེ་གོང་ལ་ཞུས་ཡོད་རེད། དེ་འདྲ་ཡིན་དུས་ད་དེ་གི་རེད། དངོས་གནས་ཀྱི་རབ་ཏུ་བྱུང་བ་རྟེན་ཅན་ཡིན་ན་ཕྱོགས་མང་པོ་ཞིག་ནས་ནི་བསྟན་པ་དང་སེམས་ཅན་གྱི་དོན་རྒྱ་ཆེན་པོ་ཡོང་བ་ལ་དམིགས་བསལ་གྱི་ཕན་ཐོགས་ཡང་ཆེན་པོ་ཡོད་རེད། དེ་འདྲ་རེད། གལ་ཏེ་འདི་བཞིན་ཉམས་སུ་མི་ལེན་ན་ནི་སྐྲ་ལོ་བྲེགས་ནས་རབ་ཏུ་བྱུང་ཡང་ཕན་པ་ཅི་ཞིག་ཡོད་ཨང་ཞེས་བཀའ་སྩལ་ཏེ་མཚན་མ་མེད་པའི་ཚིགས་སུ་བཅད་པ་མགུར་དེ་བཞེངས་པ་ཟེར་དེ་རེད་ད། ཨ་ནི་ཁོང་གིས་ཉམས་པའི་སེམས་ལ་ངལ་བས་བསྡམ་བྱ་གང་། སྤྱོད་ལམ་དྲང་ལས་སྒོ་འགྲོ་ལོགས་སུ་ཅི་ཟེར། ད་འདི་སྤྱོད་ལམ་དྲང་ཟེར་བ་འདི་ཚིག་འདི་ངའི་སྐབས་སུ་དེ་རྒྱུ་རེད། ད་ལྟ་བསམ་བློ་བཏང་ན་འདི་ཡང་དེ་ཉམས་པའི་སེམས་དང་མཉམ་དུ་དེ་གི་སྤྱོད་ལམ་དྲང་བ་དེ་ཙམ་མ་ཡིན་པར་དེ་གི་དེ་དྲང་པོར་སྤྱོད་པའམ་དེ་གི་དེ་ཟེར་ནས་བསྒྱུར་བཞག་པ་ཡིན་ན་དེ་དྲང་པོར་སྤྱོད་པ་ཟེར་བ་དེ་སྤྱོད་ལམ་ཟེར་བ་ཙམ་མ་ཡིན་པར། དྲང་པོར་སྤྱོད་པ་ཟེར་བ་ཡིན་ན་ཕལ་ཆེར་དེ་གི་གོ་དོན་དེ་ཚ་གྱང་མ་ཐེབས་པ་ལ་ཕན་ཐོགས་ཡོད་རེད་བསམ་གྱི་འདུག་ཡིན་ནའང་ད་མ་འོངས་པ་ན་བསམ་བློ་བཏང་རྒྱུ་རེད། འགྱུར་བཅོས་འདྲ་དགོས་ན། ཡིན་ན་ཡང་ད་འོག་ལ་ཡང་ཕ་མའི་དྲིན་ལན་གཟོ་བ་ལ་སོགས་པ་གོང་འོག་གི་བར་ལ་བརྩེ་བ་ལ་སོགས་པ་གསུངས་འདི་ཡང་དེ་སྤྱོད་ལམ་རང་གི་ཐོག་ལ་ཡང་འགྲོ་གི་ཡོད་པ་འདྲ་བོ་དེ་འདྲ་རེད། དེ་འདྲ་རེད། ད་སྤྱོད་ལམ་དྲང་ལས་སྒོ་འགྲོ་ལོགས་སུ་ཅི། ཕ་མའི་དྲིན་ལན་གཟོ་བ་བྱམས་སྐྱོང་ཡིན། གོང་འོག་བར་དུ་བརྩེ་བ་ལ་རྒྱ་ཡིན། དེ་འདྲའི་གྲོགས་ཀྱི་ལ་རྒྱ་དང་ཕན་ཚུན་གྱི་ཅིག་བར་བ་མཛའ་བརྩེ་གི་དེ་གི་བརྩེ་བ། མཆོག་དམན་ཀུན་ལ་འཆམ་པ་ཁེངས་སྐྱུང་ཡིན། ད་རེད། མཆོག་དམན་ཚང་མ་ལ་འཆམ་ནས་དེ་གི་དེ་སོ་སོ་གི་ཅིག་ངོམ་ཆོག་ང་རྒྱལ་དང་དེ་འདྲའི་ཁེངས་པ་མེད་པ་རེད། གནོད་ལ་ལན་མི་ཤེས་པ་བཟོད་པ་ཡིན། དེ་འདྲ་རེད་གསུངས་རེད་ད། འོ་དེ་འདྲ་དེ་ཚོ་བྱས་པ་ཡིན་ན་ཁོ་ཁྱིམ་པ་ཡིན་ན་ཡང་འདི་འདྲའི་གི་ཉམས་ལེན་ཡོད་ན་ཨ་ནི་ཁོ་བདེ་བ་ཅན་ལ་འགྲོ་གི་རེད་གསུང་གི་ཡོད་ས་རེད། རྣོ་ལ་ལ་ནི་ཤེས་པ་བཟོད་པ་ཡིན། ཤིང་ནི་རྩུབ་ཞིང་བརྡར་ན་མེ་ལྕེ་འབྱུང་། འདམ་ལས་པད་མ་དམར་པོ་ངེས་པར་སྐྱེ། ད་དེའི་ཚིག་དེ་ཡང་པད་མ་དམར་པོ་ངེས་པར་འདམ་ལས་སྐྱེ་ཟེར་བ་འདྲ་བོ་དེ་འདྲའི་བསྒྱུར་ན་འགྲིག་ས་རེད། ཁ་བའི་རོ་ནི་འཕྲོད་པའི་སྨན་དུ་ཆེ། རྣ་བར་མི་འཕྲོད་པ་ནི་སྙིང་གཏམ་ཡིན། སྐྱོན་ཉིད་བརྗོད་པའི་ཤེས་རབ་ངེས་པར་སྐྱེ། རང་སྐྱོན་འགེབས་པའི་སེམས་སུ་མཁས་མཛངས་དབེན། ཉི་མ་རེ་བཞིན་རྟག་ཏུ་གཞན་དོན་སྤྱོད་སོགས། ད་དེ་ད་གནོད་པ་ལ་ལན་མི་བྱེད་ན་བཟོད་པ་རེད། མེ་ཏོག་པད་མ་དམར་པོ་དེ་ག་རེ་བྱས་ནས་མ་དམར་པོ་ལབ་དགོས་མི་ཤེས། ཡིན་ན་ཚིག་དེ་ག་རང་རེད། ད་མ་དཔེ་དེ་ག་རང་ཡིན་ན་པད་མ་དམར་པོའམ་ད་པད་མ་དེ་སྤྱིར་བཏང་གི་མང་ཆེ་བ་དམར་པོ་རེད། དམར་ཤས་དེ་ཡོད་རེད་བ། ད་དམར་ཤས་ཆེ་བ་རེད་བ། དཀར་ལ་དམར་བའི་མདངས་ཆགས་པ་ཟེར་བ་དེ་དེ་གི་དེ་རེད། དེ་འདྲ་ཡིན་དུས་དེ་འདམ་གྱི་ནང་ལ་སྐྱེ་གི་ཡོད་རེད། འདམ་ལས་པད་མ་དམར་པོ་ངེས་པར་སྐྱེ་ཟེར། ད་འདི་འགྱུར་ཏེ་ཏོག་ཙམ་དེ་གི་དེ་པད་མ་དམར་པོ་ངེས་པར་འདམ་ལས་སྐྱེ་ལབ་ན་ཏོག་ཙམ་གོ་ཡ་ཡག་ག་འདུག་བ། པད་མ་དམར་པོ་དེ་འདམ་ལས་སྐྱེ་གི་རེད། ངེས་པར་དུ་སྐྱེ་འདམ་ལས་སྐྱེ་གི་རེད་ཟེར་མ་གཏོགས་འདམ་ཡོད་པ་ལས་འདམ་ལས་ངེས་པར་དུ་པད་མ་སྐྱེ་གི་རེད་ལབ་ན་ཅིག་མི་འགྲིག་པ་འདྲ་བོ་རེད་འདུག་བ། དེ་འདྲ་འདྲ་བོ་རེད། ད་དེ་བསམ་བློ་ཞིག་བཏང་དགོས་འདུག་ཁ་བའི་རོ་ནི་འཕྲོད་པའི་སྨན་དུ་ཆེ་ཟེར། རེད། ད་དེ་རེད། རོ་ཁ་བ་སྨན་ཁ་དུག་མངར་ཟེར་བ་ཞིག་ཡོད་རེད་བ། རྣ་བར་མི་འཕྲོད་པ་ནི་སྙིང་གཏམ་ཡིན་ཟེར། མི་གཞན་གྱི་རྣ་བར་མི་འཕྲོད་པ་དེ་ཚོ་སྙིང་གཏམ་རེད་ཟེར། རྣ་བར་འཕྲོད་པ་དེ་ཚོ་ཁ་ཡག་རེད་འདུག་རེད་བ། སྐྱོན་ཉིད་བརྗོད་པའི་ཤེས་རབ་ངེས་པར་སྐྱེ་ཟེར། རང་གིས་རང་བསྒྱུར་བཅོས་བཏང་ནས་སོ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 ་བརྟག་དཔྱད་བྱས་ནས་དངོས་གནས་འདི་འགྲིག་མི་འདུག་ཟེར་བ་བཟོ་བཅོས་རྒྱབ་མཁན་ཅིག་ཡིན་ན། དངོས་གནས་དེ་འདྲ་ཡིན་ན་དེ་ག་ལེ་ག་ནས་གོ་རྟོགས་ཡག་པོ་སད་ཡོང་དུས་དེ་ཤེས་རབ་སྐྱེ་གི་རེད་བ། རང་སྐྱོན་འགེབས་ཟེར། ད་སོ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 ་རང་གི་སྐྱོན་དེ་བཀབ་ནས་བསྡད་ནུས་གི་ཡིན་ན་ཨ་ནི་དེ་ལ་སེམས་དེ་མཁས་ཤིང་མཛངས་པ་དེ་དངོས་གནས་བློ་གྲོས་དང་ལྡན་པ་ཆགས་གི་མ་རེད། དེ་ནས་ཉི་མ་རེ་རེ་བཞིན་དུ་གཞན་དོན་སྤྱོད། སངས་རྒྱས་གོ་འཕང་དོང་ཙེ་སྦྱིན་པས་མིན་ཟེར། ད་དེ་དོང་ཙེ་ཟེར་ཚིག་དེ་བསྒྱུར་བ་ད་ཁོ་རང་སྒོར་མོ་ཟེར་འདྲ་བོ་རེད། དངུལ་ལ་སོགས་པ་དངུལ་དངོས་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ་གི་མ་རེད། གཅིག་གིས་སྦྱིན་པ་བཏང་ནས་སངས་རྒྱས་གོ་འཕང་ཕར་སྦྱིན་པས་ཡང་ཐོབ་གི་མ་རེད། ད་གང་ལྟར་ཡང་དེ་འདྲ་མ་རེད། བྱང་ཆུབ་སེམས་སུ་བཙལ་བྱ་ཙམ་ཡིན་ན། དོན་ཟབ་ངར་བའི་ཤེས་རབ་ཚོར་རབ་ཅི་ཟེར། ད་བྱང་ཆུབ་བྱང་ཆུབ་ཟེར་བ་དེ་ཡིན་གྱི་ནང་གི་སེམས་ཀྱི་ཐོག་ནས་འཚོལ་དགོས་ཀྱི་རེད་བ། དེ་འདྲ་ཡིན་ན་དོན་ཟབ་མོ་དེ་ཚོ་ཕྱི་ལོགས་ལ་འཚོལ་ཡ་ཡོད་མ་རེད། སེམས་ཀྱི་སྟེང་ནས་འཚོལ་དགོས་ཡོད་རེད་གསུངས་འདུག་བ། དེ་རེད། དེ་སེམས་རྟོགས་ན་ཡེ་ཤེས་ཡིན་པས། སངས་རྒྱས་གཞན་ནས་འཚོལ་བར་འདུ་ཤེས་མི་བྱའོ་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་དེ་རེད། དེ་གི་ཡང་འདའ་ཀ་ཡེ་ཤེས་ཀྱི་མདོ་གི་ནང་ལ་བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ་ལ་སངས་རྒྱས་ཀྱིས་གསུངས་པ་དེ་རེད། བཤད་པ་ཉན་ཞིང་འདི་བཞིན་བསྒོམ་པ་ལ། བདེ་བ་ཅན་མིག་མདུན་རང་དུ་གདའ་ཟེར། རྡོག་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 དེ་བདེ་བ་ཅན་འདི་ན་ཡོད་རེད་ཟེར། མིག་འཕྲུལ་ནང་བཞིན་བྱས་ནས་བསྟན་ཡོང་ང་ཅིག་ཡོད་མ་རེད། བསྟན་ཡང་ཡོད་མ་རེད། རྡོག་རྡོག་ཁྱེད་རང་གི་འདི་ནང་བཞིན་བྱས་ནས་འགྲོ་གི་ད། ད་དེ་ལས་དང་པོ་པ་ཡིན་ན་ཁྱིམ་པ་ཡིན་ན་དཀྱུས་མ་ཡིན་ན་ཡང་དྲང་མོ་བྱས་བདེན་པ་བྱས་བློ་ཕུགས་ཆོས་ལ་གཏད་དགེ་བ་སྒྲུབ། ཨ་ནི་རང་གི་སེམས་ངོ་སྦྱང་དེ་འདྲ་བྱས་པ་ཡིན་ན་ད་མདོར་ན་བདེ་བ་ཅན་ལ་དཔག་ཚད་བདུན་ཁྲི་གི་འབུམ་བདུན་གི་མང་རུ་ཐག་ཉེ་རུ་འགྲོ་ཡ་དང་། སྟོང་ཕྲག་ལྔ་གི་ཐག་ཉེ་རུ་འགྲོ་ཡ་དང་། རྦད་དེ་ཁ་ཐུག་བདེ་བ་ཅན་ལ་སླེབས་པ་ལ་སོགས་པ། ད་འདི་གི་རིམ་དང་དུས་ཚོད་རིམ་དང་ཅིག་ཅར་གི་སྒོ་ནས་དེ་བདེ་བ་ཅན་ལ་སྐྱེ་གི་རེད་གསུངས་རེད། ད་དེ་རེད། བདེ་བ་ཅན་ནི་མིག་གི་མདུན་རང་དུ་གདའ་ཞེས་གསུངས་སོ། ལེའུ་མཇུག་བསྡུ་བ་རེད། དེ་ཡང་སློབ་དཔོན་གྱིས་ཀྱེ་དགེ་བའི་བཤེས་གཉེན་ཚིགས་སུ་བཅད་པ་འདི་བཞིན་ཉམས་སུ་བླངས་ནས་རང་བཞིན་མཐོང་ནས་ཐད་ཀར་སངས་རྒྱས་ཀྱི་གོ་འཕང་ཐོབ་པར་འགྱུར་བ་ཡིན་པས་ངེས་པར་དུ་ཡིད་ལ་ཟུངས་ཤིག་གསུངས། ད་འདི་ཐད་ཀར་སངས་རྒྱས་འགྲོ་གི་རེད་མ་རེད་ཟེར་བ་དེ། གནས་ལུགས་རྟོགས་ན་རྟོགས་གྲོལ་དུས་མཉམ་དུ་འགྲོ་གི་རེད་མ་རེད། དེ་ནས་ད་དུང་ཅིག་དེ་གི་ལམ་གྱི་རིམ་པ་ང་ཚོ་ནམ་རྒྱུན་མཐོང་ལམ་གྱི་རྗེས་ལ་སྒོམ་ལམ། སྒོམ་ལམ་ས་དགུ་འོ་སྒོ་ཉོན་མོངས་མང་པོ་སྤང་ཡ་ཅིག་དེའི་སྐོར་དུ་ཚང་མ་ཡུལ་དེ་འདྲ་འགྲོ་གི་ཡོད་རེད་པས་ཟེར་ན། ད་ལྟའི་བསམ་གཏན་ཆོས་ལུགས་ཀྱི་ནང་གི་བཤད་སྟངས་གཙོ་བོ་དམིགས་བསལ་གཅིག་དེ། མདོར་ན་ཐད་ཀར་སངས་རྒྱས་འགྲོ་རེད་ཟེར་བ་དེ་རེད། འདིའི་སྐོར་དུ་ལེའུ་དང་པོ་གི་མཇུག་ལ་དཔེར་ན་ལ་གཙོ་བོ་སློབ་དཔོན་བཟོད་པ་རྒྱ་ཆེན་གྱིས་ཁྲིད་གནང་བའི་སྐབས་སུ་ཡང་ད་ག་རང་གསུངས་ཡོད་རེད། ཡིན་ན་ཡང་ད་འདི་ནང་བཞིན་ཅིག་བྱས་འོང་ན་དེ་ཙམ་འགྲིག་གི་ཡོད་མེད་དང་། ཡང་ས་ལམ་གྱི་རྣམ་གཞག་དེ་ཚོ་ལ་གསུང་སྟངས་དང་ནི་འདིའི་སྐོར་དུ་ཅིག་རྫོགས་ཆེན་ལྟ་བུ་ཡིན་ན་ཚེ་གཅིག་ལུས་གཅིག་གི་སངས་རྒྱ་བའི་གདམས་ངག་གསུང་གི་ཡོད་རེད། ད་ལམ་གྱི་མི་ཚུལ། ལམ་གྱི་གོ་རིམ་དེ་ཚོ་ཧ་ཅང་གསལ་བོ་ཡོད་རེད། དཔེར་ན་དང་པོ་ཡིན་ན་ད་ག་རེ་ཆོས་ཉིད་མངོན་སུམ་ཉམས་གོང་འཕེལ་རིག་པ་ཚད་ཕེབས་ཆོས་ཟད་བློ་ཟད་ཟེར་བ་འདྲ་བོ་དང་། ད་དེ་བཞིན་དུ་ནི་རྫོགས་ཆེན་གྱི་སྐབས་སུ་མིན་ན་ཡང་དེ་གི་གསང་སྔགས་བླ་མེད་ཀྱི་སྐབས་སུ་ཡང་ད་ཅིག་གཡོ་ཐོབ་གོམས་བརྟན་མཐར་ཕྱིན་པའི་ཉམས་ལྔ་ཟེར་བ་ལྟ་བུ་ཡང་། ད་དེ་བཞིན་དུ་ནི་ཅིག་ལྷུན་གྲུབ་རིག་འཛིན་ཚེ་དབང་རིག་འཛིན་རྣམ་སྨིན་རིག་འཛིན་ཕྱག་ཆེན་རིག་འཛིན་ཟེར་བ་ལྟ་བུ་རིག་འཛིན་རྣམ་པ་བཞིའི་ས་ལ་བགྲོད་ལམ་གྱི་བགྲོད་པ་ཟེར་བ་ལྟ་བུ་དང་། ད་དེ་བཞིན་དུ་ནི་ཅིག་དེ་གི་སྦྱོར་བ་ཡན་ལག་དྲུག་དང་རིམ་པ་ལྔ་ལ་སོགས་པ་མང་པོ་ཞིག་གསུངས་པ་ཡོད་རེད་བ། འོ་ད་དེ་འདྲའི་རིགས་ཤིག་ར་ཡོད་མ་རེད། འདི་སང་ད་དེ་འདྲ་ནི་འདིའི་ཐད་ལ་དེ་ལྟ་བ་གི་སྟེང་ནས་འགྲིག་ཏུ་ཡོད་ན་ཡང་ལམ་ཉམས་ལེན་གི་གོ་རིམ་གི་ཐོག་ནས་དེ། ད་དཀའ་ངལ་ཅིག་ཡོད་རེད། ད་དཀའ་ངལ་ག་འདྲ་ཡོད་རེད་ཟེར། ད་ང་རང་གི་བསམ་ཚུལ་རེད། ཕྱོགས་གཅིག་ནས་ན་ལྟ་བ་དེ་མཐོན་པོ་ཡག་པོ་རེད། ཡིན་ན་ཡང་ཡང་དེ་བསམ་གཏན་ཆོས་ལུགས་ཟེར་ནས་གི་སྐྱེ་བོ་འབུམ་ས་ཡ་དུང་ཕྱུར་མང་པོ་གི་ཡང་ཅིག་ཡིད་ཆེས་བྱེད་ས་གི་ལྟ་གྲུབ་དང་འདི་གི་ཆོས་བརྒྱུད་དང་གྲུབ་མཐའ་ཆེན་པོ་ཅིག་ཆགས་ཚར་དུས་གི་དེའི་ནང་གི་གསུང་སྟངས་ཚང་མ་དེ་མཐོན་པོ་རྐྱང་རྐྱང་གི་དབང་དུ་བཏང་ནས་ཆགས་སོང་བ་ཡིན་ན། དེ་ནས་ཡང་དཀའ་ངལ་ཅིག་འཕྲད་ཡོང་གི་རེད། དེ་འདྲ་ཡིན་དུས་རིམ་དང་ཅིག་ཅར་ཟུང་འཇུག་གི་སྒོ་ནས་དེང་སང་སྤྱིར་བཏང་གི་ཡང་རྒྱ་དེ་ཚོ་གི་ཡང་ད་བཤད་སྟངས་གསུང་སྟངས་ཏོག་ཙམ་ཏོག་ཙམ་མ་འདྲ་བ་ཡོད་རེད་དེ། ཡང་ད་ང་ཚོ་གི་དཔེར་ན་དབུ་མ་འཇུག་པ་དེ་དབུ་མ་ཐལ་འགྱུར་བའི་གཞུང་རེད། བསམ་གྱིས་མི་ཁྱབ་པའི་མཐོན་པོ་མཐོན་པོ་གི་སྐད་ཆ་ཡིན་གསུང་གི་ཡོད་རེད་དེ། ཡིན་ན་ཡང་དེ་ལ་ཡང་སེམས་དང་པོ་སོ་སྐྱེ་རྒྱལ་སྲས་ཆོས་གསུམ་ནས་བཟུང་སྟེ་འོ་རེད་བ། ད་དེ་ནས་ས་དང་པོ་ནས་གཉིས་པ་གསུམ་པ་བར་དུ། དེ་ནས་ས་བཅུ། དེ་ནས་སངས་རྒྱས་ཀྱི་ས་བར་དུ་དེ་ཧ་ཅང་མཐར་ཆགས་སུ་གསུང་གི་ཡོད་རེད་བ། དེ་འདྲ་བོ་དེ་ད་འདི་སང་ཞེ་དྲག་ཞེ་དྲག་གསུང་གི་ཡོད་མ་རེད། དེའི་ཆ་དེ་ཅིག་སྟོང་ཆ་འདྲ་བོ་ཞིག་ད་ང་ཚོ་གི་དོན་གྱི་ཆ་ནས་རྟོགས་པ་དེ་ཚད་ལ་སླེབས་མཁན་དེ་ཚོ་ལ་ད་སྟོང་ཆ་ཅིག་མ་རེད་བ། དེ་ཡིན་ན་ཡང་ཁོ་གཞུང་ལུགས་དེ་སྐྱེ་བོ་རྣམས་ཀྱིས་དེ་གི་རྗེས་འཇུག་རྣམས་ཀྱིས་དེ་གི་སློབ་སྦྱོང་བྱེད་དགོས་པ་ཡིན་ན་ཡང་འདིའི་ཐད་ལ་ཏོག་ཙམ་ཅིག་ཁ་གསལ་ཉུང་དྲགས་པའི་སྐྱོན་འདྲ་བོ་ཞིག་མཚམས་མཚམས་ཡོང་གི་ཡོད་རེད་བ། ད་དེ་ང་རང་གི་མཐོང་སྣང་ཡིན། དེ་ནས་ད་ནི་དུས་ཚོད་ཀྱང་ཆི་མོར་ཕྱིན་འདུག་འདིར་ཚོགས་ཁྱེད་རྣམས་ཀྱང་རང་རང་གི་གནས་སུ་ཐེགས། ང་ཡང་ཚའོ་ཤིས་སུ་འགྲོ་བ་ཡིན་གསུངས། ད་ཁོང་ཚའོ་ཤིས་ལ་ཕེབས་རེད། དེ་སྐབས་རྗེས་སུ། དེ་ནི་རྗེས་སུ་ཚའོ་ཤིས་ནི་གནམ་འོག་ཚང་མ་ཚའོ་ཤིས་རེད་ཟེར་བ་དེ། ཚའོ་ཤིས་དེ་ད་རྗེས་ཀྱི་ཁོང་གི་གདན་ས་ཆགས་བསྡད་ཡོད། ད་ལྟ་ཡང་ཚའོ་ཤིས་དགོན་པ་ཡང་ཡོད་ཡིན་ས་རེད། འདིར་ཚོགས་རྣམས་ལ་གལ་ཏེ་ཐེ་ཚོམ་འདྲ་ཡོད་མཆིས་ན་ཚུར་ཤོག་ལ་དྲིས་ཤིག་ཅེས་གསུངས་སོ། ཚུར་ཤོག་དེའི་ཚེ་ཞལ་བློན་ཝུ་ཡི་དང་དཔོན་རིགས་དག་དང་དེར་འདུས་པའི་རིགས་ཀྱི་བུ་དང་རིགས་དད་ལྡན་གྱི་བུ་མོ་བཅས་པ། ངས་ད་ག་དང་དད་ལྡན་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་ལ་བཞག་ན་འགྲིག་གི་ཡོད་རེད། དོན་འགྱུར་བྱས་ན་ཚིག་གི་བརྗོད་པ་ཕལ་ཆེར་དེ་འདྲ་ཡིན་ས་རེད། ཡིན་ནའང་འདི་སྐབས་སུ་དེ་གི善男善女人ཟེར་བ་དེ་རྒྱ་ཡིག་གི་སྟེང་ལ་ནམ་རྒྱུན་རིགས་ཀྱི་བུ་དང་བུ་མོ་དེ་ཡོད་རེད། དེ་མ་ཡིན་པའི་ཕྱིར་འདི་ལ仙女ཟེར་བ་དེ་སྒྲ་བསྒྱུར་བྱས་ཏེ་དེ་ནི་དད་ལྡན་གྱི་བུ་མོ་ཟེར། དེ་གི་དེ་དད་པའི་བུ་མོ་བྱིས་པ་ཀུན་གྱིས་རང་རང་གི་ཆོས་ཟབ་མོ་ལ་དོགས་པ་རྙེད་ཅིང་། དད་ཅིང་གུས་པས་བཀའ་བཞིན་དུ་སྤྱོད་དོ་གསུངས་ཤིང་། ད་དེ་རིང་གི་མཚམས་དེ་ལ་དེ་འདྲའི་ཅིག་བཞག་གི་ཡིན། ཨ་ནི་རྣམ་པ་ཚོ་གི་ཡིན་ང་ཚོ་གི་ཡིན་དེ་གི་རོང་ཟོམ་བརྙན་ཐུང་དེ་ལ་ནམ་ཡང་དེ་གི་རྒྱབ་སྐྱོར་མང་ཙམ་དང་དེ་ནི་རྒྱུན་འགོད་དང་དེ་ཡིན་འདི་ན་ད་དེའི་སྐབས་སུ་དེ་གི་ཡུ་ཊུབ་གི་ཐོག་ལ་ཡང་དེ་གི་དེ། དུས་ཆེན་བཟོ་ཡ་ལ་སོགས་པ་དེ་འདྲ་གནང་རོགས་བྱེད་ཞུ་གི་ཡོད། འོ་ནི་བཀྲ་ཤིས་བདེ་ལེགས། ལེ་ཚན་རྗེས་མ་གི་ནང་ལ་མཇལ་ཡོང་།